འོ་ལགས་སོ། བླ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་ལུགས་སྲོལ་བཀྲ་ཤིས་བདེ་ལེགས་དང་བཅས་ནས། ཨ་ནི་དེ་རིང་གི་ད་གཟའ་པ་སངས་གི་ངོ་སྤྲོད་བྱེད་ཡ་འདི་མུ་མཐུད་དུ་ངོ་སྤྲོད་ཅིག་ཚོད་ཅིག་བྱེད་ཡ་ཡིན། ད་འདི་དེ་རིང་གི་ངོ་སྤྲོད་འདི་འགོ་མ་བཙུགས་གོང་ལ་ངས་འདི་ནས་ཡང་ཅིག་གཅིག་གི་ད་སྨན་བཅོས་གི་སྐབས་ཀྱི་ཡང་ཅིག་གནས་ཚུལ་ཁ་ཤས་ཅིག་ངོ་སྤྲོད་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་རེད། ད་ང་ཚོ་ངོ་སྤྲོད་བྱེད་བཞིན་པ་འདི་ནི་ད་སྨན་བཅོས་ཆིངས་ཀྱི་སྐབས་ཀྱི་ནི་ད་དེབ་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་ང་ཚོ་ཤེས་དགོས་ཡ་ཅིག་མན་ཇུ་རྒྱལ་རབས་འདིའི་སྐབས་ཀྱི་ཨ་ནི་ཤེས་ཡོན་པ་གི་སྲིད་ཇུས་ཟེར་ན་འདྲ། ད་ཁོ་ཅིག་ཤེས་ཡོན་པ་ད་རྩོམ་འབྲི་མཁན་དེབ་འབྲི་མཁན་དེ་ཚོ་ལ་ད་མན་ཇུ་གཞུང་གི་སྲིད་ཇུས་དེ་ཧང་སང་ཡ་གི་ཐེམ་པོ་ཡིན་པ། ཅིག་བོད་ཀྱི་ཡུལ་དེ་དུས་སྐབས་དེའི་གི་བོད་ཀྱི་ཡུལ་གྱི་ད་མཁས་པ་དེ་ཚོ་གི་ཅིག་སོ་སོ་གི་བརྩམས་ཆོས་ག་འདྲ་བརྩམས་པ་ཡིན་ན་དེ་ལ་ཅིག་ད་དམིགས་བསལ་གྱི་ཅིག་དངོས་གནས་གི་དམ་དྲག་དེ་འདྲ་ད་ཅིག་མེད་ཡ་འདྲ་བོ། ད་ཅིག་གཞུང་ལ་ངོ་ལོག་བྱེད་ཡ་དང་དེ་ཚོ་ཡིན་ན་དོན་དག་ལོགས་ཀ་རེད་མ་གཏོགས། སྤྱིར་བཏང་བརྗོད་བྱ་སྒང་ལ་ད་དམ་དྲག་ཟེར་ན་འདྲ། ཚོད་འཛིན་ཟེར་ན་འདྲ། དེ་ཚེ་ད་ཅིག་བོད་ཀྱི་སྤྱི་ཚོགས་ན་དེ་འདྲ་གི་དར་སྲོལ་ཟེར་ན་འདྲ། དེ་འདྲ་གི་བྱེད་སྲོལ་དེ་མེད་ཡ་འདྲ་བོ་ཅིག་རེད། ད་ཡིན་ན་མན་ཇུ་དེ་འདྲ་མ་རེད། མན་ཇུ་གི་གཞུང་དེ་གི་ད་ཧང་སང་ཡ་གི་ཁོ་དེ་ཡོད་རེད། རྩོམ་པ་པོ་གི་ཅིག་དེབ་འབྲི་མཁན་ཅིག་གི་དེབ་བྲིས་ནས་ཅིག་གཞུང་གི་ལངས་ཕྱོགས་ཟེར་ན་འདྲ། གཞུང་གི་ལྟ་བ་ཟེར་ན་འདྲ། ད་ནང་བཞིན་གོང་མའི་དགོངས་པ་ཟེར་ན་འདྲ། མན་ཇུ་གོང་མ་ཁོ་རང་ཚོའི་དགོངས་པ་དང་འགལ་ཡ་དེ་འདྲ་ཡིན་ན་ཧང་སང་ཡ་གི་ཉེས་པ་ཚབས་ཆེན་རེད། དེ་འདྲའི་སྒང་ལ་ད་ཁོང་ནས་ཕལ་ཆེར་ངས་བཤད་སོང་བསམ་སོང་། ཡིན་མིན་ན་བཤད་མིན་ན་ནི་རྗེས་ནས་སླེབས་ཡོང་གི་རེད། ད་མན་ཇུའི་སྐབས་སུ་ནི་རྒྱ་གི་ད་མཁས་པ་ཅིག་གིས་ཨ་ནི་དེབ་ཅིག་བྲིས་ཡ་རེད། དེབ་དེ་བྲིས་ནས་ནི་དེ་ལ་ད་སྐྱོན་བཏགས་ནས་ཁོ་རང་ད་མན་ཇུའི་སྐབས་སུ་སྲིད་ཇུས་ཅིག་ཡོད་རེད། དེ་མྱིང་ལ་དེ་མིང་དེ་བོད་ཡིག་ནང་བསྒྱུར་སོང་ཡ། ད་ད་བར་དུ་མཐོང་མ་སོང་། ཕལ་ཆེར་ཅིག་ཐག་གཅོད་འབྲིང་གྲལ་ཟེར་ཡ་ད་དེ་མིན་འགྲོ། ད་གང་ལྟར་ཀྱང་ཚོ་མྱི་གཅིག་གི་ཉེས་པ་བྱས་ཡ་ཡིན་ན་ཁོ་རང་ད་ཤ་ཉེ་སྤུན་ཀྱག་ཉེ་རིང་ནང་མི་ཚང་མ་ལ་ཉེས་པ་ཕོག་གོ་ནོ་གི་དེ་འདྲ་གི་ཁྲིམས་ཅིག་ཡོད་རེད། ད་ཚང་མ་གསོད་དགོས་ཡ་དེ་འདྲ་ཅིག་རེད། ད་རྩོམ་པ་པོ་གཅིག་གིས་ཨ་ནི་ལོ་རྒྱུས་བྲིས་ཁྱེར་སོང་བས་ཨ་ནི་ད་མན་ཇུ་གི་ད་མན་ཇུ་གོང་མ་གི་ལོ་རྟགས་དང་ཨ་ནི་ཅིག་ད་ལོ་ཐོ་གི་ལོ་གི་ལོ་ཚིགས་དེ་ཚོ་ཨ་ནི་མན་ཇུ་གི་དེ་མ་བྲིས་ཁྱེར་སོང་། མིང་གི་དེ་ལོ་ཚིགས་བྲིས་བཞག་ནས། དེའི་སྐྱོན་ཐོག་ཁྱེར་སོང་ཁོ་རང་ཚོ་གི་ཤ་ཉེ་རིང་སྤུན་ཀྱག་70་ཐམ་པ་བརྐོས་ཐུབ་བྱ་རེད། དེ་འདྲ་རེད། དེ་འདྲའི་སྒང་ལ་ད་ངས་བཤད་ན་འདོད་ཡ་དེ་ག་རེ་རེད་ཟེར་ན། ད་མན་ཇུ་ཆིང་གི་སྐབས་སུ་རྩོམ་པ་པོ་ཅིག་གཞུང་གི་ད་ཡིན་པ་ཅིག་གཞུང་མ་ཡིན་པའི་ཅིག་གི་ལོ་རྒྱུས་ཡིན་ན་འདྲ། ད་དེབ་ག་རེ་ཅིག་བྲིས་ཡ་ན་ཅིག་མན་ཇུ་གཞུང་གི་ལངས་ཕྱོགས། མན་ཇུ་གཞུང་གི་ལྟ་བ། མན་ཇུ་གོང་མ་གི་ལྟ་བ་དང་མ་མཐུན་པ་ཡིན་ན། ད་ཉེས་པ་ག་ཚད་ཅིག་ཡོད་ན་དེ་ཤེས་དགོས་རེད་ཟེར་གི་འདུག་དེ་ཤེས་ཡ་ཡིན་ན། ད་དེབ་འདི་ཚོ་མར་ངོ་སྤྲོད་བྱེད་ཡོང་དུས་ལ་དེབ་འདི་ཚོ་གི་རྩོམ་པ་པོ་དེ་གི་བརྗོད་བྱ་དེ་ལ་གཟབ་གཟབ་དང་། ད་ཅིག་ག་རེ་ཟེར་དགོས་རེད། གཞུང་གི་ལྟ་བ་དང་མ་འགལ་བ། གཞུང་གི་ལངས་ཕྱོགས་དང་མ་འགལ་བ་དེ་འདྲ་ཅིག་གི་བྲིས་དགོས་ཡ་དེ་ད་ཅིག་ག་རེ་ཟེར་དགོས་རེད། རྒྱབ་ལྗོངས་འདྲ་བོ་དེ་ཤེས་ཡ་ན། ཨ་ནི་ད་དེབ་འདི་ཚོའི་ནང་ལོགས་ནས་གལ་ཏེ་ད་མན་ཇུ་གི་བོད་དེ་མན་ཇུའི་མངའ་ཁོངས་ཡིན་པ་ཅིག་ལ་ཨ་ནི་རྩོམ་པ་པོ་ཅིག་གིས་མན་ཇུའི་མངའ་ཁོངས་མ་རེད་ཟེར་སྒྲུབ་ཕོད་ཀི་ར་སྒྲུབ་ཕོད་ཀི་མ་རེད། ད་ག་ནང་བཞིན་ཅིག་ད་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་ནང་བཞིན་ཨ་ནི་མན་ཇུ་གིས་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ན། ཁོ་རང་ཚོའི་དེབ་ཀྱི་ནང་ལ་དབང་སྒྱུར་བྱེད་ཀྱི་ཡོད་པ་མ་རེད། དབང་སྒྱུར་བྱེད་ཀྱི་མེད་ཡ་གི་རྣམ་པ་དེ་མཚོན་ཐུབ་ཀི་ར་མཚོན་ཐུབ་ཀི་མ་རེད། ད་དེ་ཚོ་གསལ་བོ་རེད་བ། དེ་འདྲའི་སྒང་ལ་དེ་གལ་ཆེན་པོ་འདྲ་བོ་ཅིག་རེད་ཟེར་གི་འདུག་ཅིག་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་ལོ་རྒྱུས་ནང་བཞིན། ཅིག་སྤྱི་ཚོགས་དེ་ནང་ལ་ཅིག་རྩོམ་པ་པོ་དང་མཁས་པ་དེ་ཚོ་གི་ད་སོ་སོའི་བརྩམས་ཆོས་དང་ལོ་རྒྱུས་བྲིས་ཡ་དེ་ལ་རང་དབང་དེ་འདྲ་ཡོད་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད། མན་ཇུ་གི་ལྷག་པར་དུ་ད་དེབ་ཀྱི་ནང་ནས་ལོ་རྒྱུས་ཀྱི་སྐོར་དེ་ཚོ་ཧང་སང་ཡ་གི་གཞུང་གི་ལྟ་བ། གཞུང་གི་ལངས་ཕྱོགས། གཞུང་གི་ངོས་འཛིན་དེ་ཚོ་དང་མ་མཐུན་ཡིན་ན་ད་ཉེས་པ་ཆེན་པོ། ད་ངས་བཤད་ཡ་ནང་བཞིན་ད་ཁོ་རང་ཚོ་ད་ཐག་གཅོད་འབྲིང་གྲལ་ཟེར། ད་སྤུན་ཀྱག་ཁོ་ཚོ་དེ་བཤད་བཏང་བ་རེད། མི་རབས་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་ཟེར། ད་ཤ་ཉེ་རིང་མི་རབས། ད་ཤ་ཉེ་རིང་དེ་མི་རབས་དགུ་བ་བར་དུ་ནི་དེ་འདྲ་དཔེ་དེ་ཚང་མ་ཉེས་པ་ཕོག་གི་ཡོད་ཡ་དང་། ད་མང་ཆེ་བ་དེ་བརྐོས་ཐུབ་ཀྱི་ཡོད་ར་བརྐོས་ཆོག་གི་ཡོད། དེ་འདྲ་གི་ཉེས་པ་ཡོད་ཙང་ཨ་ནི་རྩོམ་པ་པོ་གཅིག་གིས་དེབ་གཅིག་བྲིས་དུས་སྒང་ལ་ཧང་སང་ཡ་གི་གཟབ་གཟབ་དང་། སྐབས་དེའི་གི་གོང་མ། སྐབས་དེའི་གི་གཞུང་གི་ལངས་ཕྱོགས་དང་མཐུན་པ་ཅིག་བྲིས་གི་ཡོད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདྲའི་སྒང་ལ། དེའི་རྒྱབ་ལྗོངས་དེ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཅིག་གང་བྱུང་མི་བྱུང་ཅིག་ད་ཁ་སང་དེ་རིང་གི་ ཅིག་སྨྲ་བརྗོད་རང་དབང་ནང་བཞིན་ཁ་རྩང་དེ་རིང་གི་ད་རྒྱ་ནག་ནང་ལོགས་མ་རེད་མ་གཏོགས་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ད་ཁོ་ཚོས་དེབ་བྲིས་ཡ་དེ་ཚོ་ད་སྤྱིར་བཏང་གི་རང་དབང་འདྲ་བོ་ཡོད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདྲ་བོ་ཡིན་ན་རེད། ད་ག་ནང་བཞིན་ཨ་མི་རི་ཀ་དང་ཡུ་རོབ་ལ་སོང་ནས་ཨ་ནི་སོ་སོ་གི་དེབ་ག་རེ་བྲིས་ན། ཅིག་ག་རེ་ཟེར་དགོས་ན་སྤྱི་ཚོགས་ལ་བརྡབ་གསིག་དང་སྤྱི་ཚོགས་ལ་ངན་སྐུལ་དང་ཡང་ན་མི་གཞན་དག་གི་ཐོབ་ཐང་ལ་གནོད་པ་སྐྱེལ་ཡ་དང་མི་གཞན་དག་ལ་བརྡབ་གསིག་བཏང་ཡ་དེ་འདྲ་མ་ཡིན་པ་ཡིན་ན་ད་ཁོ་པར་སྐྲུན་བྱེད་ཆོག་གི་ཡོད་ཡ་དེ། ད་སྨྲ་བརྗོད་རང་དབང་པར་སྐྲུན་རང་དབང་གི་དེ་ནང་འགྲོ་གི་ཡོད་རེད། ད་མན་ཇུའི་སྐབས་སུ་ཧང་སང་ཡ་གི་དེ་ཚོ་དམ་དྲག་ཡིན་ཡ་དེ་ངོ་སྤྲོད་ཅིག་བྱས་བྱས་ན་ཨ་ནི་ང་ཚོ་མ་རིམ་བཞིན་དུ་དེབ་དེ་ཚོ་དང་འབྲེལ་བ་ཡོད་ཙང་ཨ་ནི་དེ་ངོ་སྤྲོད་ཅིག་བྱས་ན་བསམ་སོང་། འོ་ཡ་དེ། ད་འོ་ཡ་ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ངས་ད་རེས་ཅིག་འཆར་གཞི་འདྲ་བོ་ཡིན་ན་དེབ་གཉིས་ཅིག་ངོ་སྤྲོད་བྱེད་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་གི་ཡིན། དུས་ཚོད་དེ་ཚེ་གཏོང་དགོས་རང་དེ་དེབ་འདི་ནི་ད་ཅིག་ངོ་སྤྲོད་འདི་ཞེ་དྲག་རིང་པོ་འདྲ་བོ་མ་རེད། དེ་འདི་གང་ལ་ད་དེ་རིང་ངོ་སྤྲོད་བྱེད་ཡ་གི་དེབ་དེ་དང་པོ་དེ་མིང་ལ་ཨ་ནི་ད་དེ་རེད། རྒྱ་ཆེའི་རྒྱལ་ཁོངས་བཀོད་པ་ཟེར་ཡ་དེ་གི་ད་ཞུ་དག་དང་དེ་ལ་ཁ་སྣོན་བྱེད་ཡ་གི་དེབ་ཅིག་ཡོད་རེད། དེ་རེད། ཀོང་ཞི་ད་ཙིན་ཏིང་ཀོང་ཞི་ཅི་ཟེར་ཡ་དེ་ཀོང་ཞི་ཅི་ཟེར་ཡ་འདི་གི་ད་རྒྱ་ཆེའི་རྒྱལ་ཁོངས་བཀོད་པ་ཟེར་ཡ་གི་དེབ་འདི་ངོ་མ་མིང་གི་སྐབས་སུ་ངོ་སྤྲོད་བྱེད་དུས་སྒང་ལ་མིང་གི་མཁས་པ་དེ་ཚོ་བྲིས་རྒྱུ་དེབ་དང་དེ་མིང་རྒྱལ་རབས་སྐབས་སུ་ཨ་ནི་ངོ་སྤྲོད་བྱས་ཟིན་པ་རེད། ད་ད་རེས་གི་དེབ་འདི་རྒྱ་ཆེའི་རྒྱལ་ཁོངས་བཀོད་པ་གི་ཁ་སྣོན་དང་ཞུ་དག་མ་ཟེར་ཡ་གི་དེབ་འདི་ད་ངོ་མ་མིང་གི་སྐབས་སུ་བྲིས་རྒྱུ་གི་ད་ལྟ་ལུའུ་ཡིན་ཡང་ཟེར་ནོ་དེ་གི་བྲིས་རྒྱུ་གི་དེ་ལ་ཨ་ནི་ཆིང་གི་སྐབས་སུ་ཚའེ་ཧྥང་པིན་ཟེར་ཡ་གི་ཨ་ནི་ཆིང་གི་སྐབས་ཀྱི་ཁོ་རང་གི་དེབ་དེའི་སྒང་ལ་ཁ་སྣོན་དང་དེ་ལ་ཞུ་དག་བྱས་ནས་ཨ་ནི་དེ་འདྲ་བྱེད་རྒྱུ་དེབ་ཅིག་རེད། དེབ་དེ་བྲིས་ཡ་ད་དེབ་དེ་པར་སྐྲུན་ན་ད་དེབ་བྲིས་ནས་ཚར་ཡ་དེ་ཕལ་ཆེར་1686ནས་1717གི་བར་དུ་དེའི་བར་ཅིག་ལ་འཁེལ་འདུག་ཟེར། དེབ་དེ་དེ་ད་དེབ་འདི་གི་པར་གཞི་ཡིན་ན་ཨ་ནི་པར་གཞི་དང་ཨ་ནི་ད་ཡིག་ཚང་དེ་གི་གོ་གནས་ལ་སོགས་པ་ཨ་ནི་ངོ་སྤྲོད་བྱེད་དུས་སྒང་ལ་དང་པོ་ད་པར་གཞི་དེ་དཔེར་ན་ད་ཁང་ཤིས་ཁྲི་ལོ་25གི་ཕྱི་ལོ་1686ལོ་གི་ད་བརྐོས་མ་དེབ་ཅིག་པར་གཞི་ཅིག་ཡོད་ཡ་ཅིག་དེ་ད་ལྟ་གི་ད་མཛོད་ཆེན་བཞི་ལྡན་མ་གི་ཨ་ནི་མཛོད་ཆེན་བཞི་ལྡན་མ་སྒྲིག་དུས་སྒང་ལ་ཨ་ནི་ད་དེབ་སྐོར་ཞིག་ཨ་ནི་རྩ་མེད་དང་གཏོར་བརླག་བྱས་བཞག་རེད། གཏོར་བརླག་དང་ཞིག་མེད་ཡ་ཟེར་རྒྱུ་གི་དེབ་དེ་ཚོ་ཡང་རྗེས་ནས་ག་རེ་ཟེར་དགོས་རེད། དཔེ་ཚོགས་བྱས་ནས་ཨ་ནི་ཅིག་ག་རེ་དེབ་ཅིག་བསྒྲིགས་ཡོད་རེད། དེའི་གི་ད་ལོ་རྒྱུས་གི་སྡེ་ཚན་དེ་ནང་ཨ་ནི་བྲིས་ཡོད་ཡ་དེ་རེད། ད་ཁོ་ར་དུམ་པ་18འདྲ་བོ་ཅིག་ཡོད་རྒྱུ་དེ་ཅིག་བྱས། དེ་ནས་ད་གཉིས་པ་དེ་ཁང་ཤིས་ཁྲི་ལོ་46། སྤྱི་ལོ་1707གི་ལོ། ཡང་བརྐོས་མ། དེའི་སྐབས་ཀྱི་བརྐོས་མ་ཅིག་ཡོད་རྒྱུ་དེ་རེད། དེ་ནས་ལ་དེའི་ལྟ་བུ་མཚོན་ན་ཁ་རྩང་དེ་རིང་ཨ་ནི་དྲ་རྒྱ་སྒང་ནས་དེབ་ཆ་ཚང་ཨ་ནི་རིན་མེད་གི་མར་ཕབ་ལེན་བྱེད་ཐུབ་ཡ་དེ་འདྲ་རེད། ད་གསུམ་པ་དེ་པར་གཞི་གསུམ་པ་དེ་ཨ་ནི་ཁང་ཤིས་ཁྲི་ལོ་56པ། སྤྱི་ལོ་1717གི་ལོ། ཧུ་ནན་དཔེ་མཛོད་ཁང་ནང་ན་ད་ལྟ་ཉར་ཡོད་ཡ་གི་ཨ་ནི་ཡང་བརྐོས་མ་གི་པར་གཞི་དེ་རེད། ད་འདི་ལྟ་བུ་མཚོན་ན་ཨ་ནི་པར་གཞི་འདི་ལྟ་བུ་མཚོན་ན་ཨ་ནི་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་གི་དཔེ་ཚོགས་ནང་གི་དེའི་གི་ད་ལོ་རྒྱུས་ཀྱི་སྡེ་ཚན་དེ་ནང་བཀོད་ཡོད་པ་དང་ཨ་ནི་དུམ་པ་173། དེ་ཤོག་གྲངས་དེ་དང་པོ་ནས་ཤོག་གྲངས་551བར་དུ། ད་གི་དེབ་འདི་ཆགས་བསྡད་ཡོད་རེད། ད་པར་གཞི་བཞི་བ་དེ་ད་འུ་ཚོ་ན་ད་མན་ཇུ་ཆན་ལུང་སྐབས་ཀྱི་ཨ་ནི་བརྐོས་མ་གི་པར་གཞི་ཅིག་འདུག་དེ་འདི་སྒང་ལ་ད་འདི་ད་ལྟ་གི་གློག་ཞུན་ཟེར་གོ་ནོ་གི་དེ་གི་དྲ་རྒྱ་སྒང་ན་ཡོད་ཡ་ཅིག་ཡིན་ན་ཡང་དེ་གི་པར་གཞི་གི་སྐོར་གི་གནས་ཚུལ་དེ་ཨ་ནི་གསལ་བོ་བཀོད་མེད་ཡ་དེ་འདྲ་ཅིག་རེད་ཟེར། དེ་འདི་སྒང་ལ་ད་ལྟ་ན་ཡིག་ཚང་འདིའི་གི་གོ་གནས་འདྲ་བོ་ད་རྒྱ་གི་རིག་གཞུང་ན་ད་རྒྱ་གི་ལོ་རྒྱུས་དང་རིག་གཞུང་གི་ནང་ནས་ཁོ་གོ་གནས་ག་འདྲ་ཅིག་མཚོན་གི་ཡོད་རེད། ཁོ་གལ་ཆེན་པོ་རེད་པས་ཟེར། དེས་ན་དེའི་སྐོར་ལ་ད་རྩོམ་པ་པོ་དང་ཁོ་རང་གི་ད་ཡིག་ཚང་དེ་དང་འབྲེལ་བ་ཡོད་རྒྱུ་དེ་ཨ་ནི་ད་རྒྱ་ནག་གི་པའེ་ཏུའུ་ཟེར་ཡ་གི་ད་དྲ་རྒྱ་འདིའི་ནང་ལོགས་ལ་ཨ་ནི་དེབ་འདིའི་སྐོར་ངོ་སྤྲོད་བྱས་ཡོད་རེད། དེ་འདྲའི་སྒང་ལ་ད་པའེ་ཏུའུ་གི་2018 གི་ཟླ་བ་ལྔ་པ་གི་སྐབས་ཀྱི་པར་གཞི་དེ་ལྟར་ན། ད་ལྟ་གི་ད་རྩོམ་པ་པོ་རེད། ད་འདི་གོང་ནས་བཤད་ཡ་ནང་བཞིན་དེབ་འདི་ད་ངོ་མ་མ་གཞི་མིང་གི་སྐབས་ཀྱི་ ལུའུ་ཡིན་ཡང་ཟེར་ཡ་ཁོ་རང་གིས་བྲིས་རྒྱུ་རེད། དེའི་རྗེས་སུ་ཨ་ནི་ད་ཆིང་གི་སྐབས་སུ་ཚའེ་ཧྥང་པིན་ཟེར་ཡ་ཁོ་རང་གིས་དེ་ལ་ཁ་སྣོན་དང་ཞུ་དག་བྱེད་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་ད་ཚའེ་ཧྥང་པིན་ཟེར་ཡ་ཁོ་ལྟ་བུ་མཚོན་ན། ད་ཅིག་མིང་གི་སྐབས་བྱེད་རྒྱུ་ཅིག་བྱས། ཨ་ནི་ཁང་ཤིས་ཁྲི་ལོ་18་གི་སྐབས་ཀྱི་ཨ་ནི་ད་ཅིག་ག་རེ་ཟེར་རེད། དེ་མཁས་པ་ཡིན་ཡ་བྱས། དེ་ནས་ད་ཁོ་རང་དཔེ་དེ་ད་ཅིག་སློབ་སྦྱོང་ལ་དགའ་ཡ་དང་། ཨ་ནི་ད་ག་ནང་བཞིན་ད་ཅིག་རྒྱལ་ཁམས་རིག་པ། ཨ་ནི་ཆབ་སྲིད། དེ་ནས་ཅིག་གནའ་གི་རྩོམ་རིག་ལ་སོགས་པ་ད་དཔེ་དེ་མཁས་པ་ཅིག་ཕྱོགས་མང་པོ་ལ་ཨ་ནི་མཁས་པ་ཡིན་པ་དེ་འདྲ་རེད། ལྷག་པར་དུ་དེ་སྙན་ངག་དང་དེ་ཚོ་ལ་ཡང་ཅིག་མཁས་པ་ཡིན་པ་དེ་འདྲ་ཅིག་ཡིན་པ་བྱས། ཨ་ནི་ཁོ་རང་གིས་ཅིག་དེབ་ལ་མང་པོ་བྲིས་ཡོད་རྒྱུ་དེ་འདྲ་ཅིག་རེད། ད་གོང་ནས་བཤད་ཡ་ནང་བཞིན་ད་ལྟ་གི་དེ་རིང་གི་རྒྱ་ཆེའི་རྒྱལ་ཁོངས་བཀོད་པ་གི་ཨ་ནི་ཁ་སྣོན་ཞུ་དག་མ་ཟེར་ཡ་གི་དེ་དེབ་འདི་ལྟ་བུ་མཚོན་ན་ད་འདི་ལ་ཡིན་རྒྱུ་ད་མིང་གི་སྐབས་ཀྱི་ལུའུ་ཡིན་ཡང་ཟེར་ཡ་ཁོ་རང་གིས་བསྒྲིགས་རྒྱུ་བྱས། དེ་ནས་ད་ཚའེ་ཧྥང་པིན་ཟེར་ཡ་ཁོ་རང་གིས་དེ་ལ་ཁ་སྣོན་དང་ཞུ་དག་བྱས། དེ་འདྲ་བྱེད་རྒྱུ་བྱས། དེ་འདི་སྒང་ལ་ད་སྔོན་གྱི་རྒྱ་ཆེའི་རྒྱལ་ཁོངས་བཀོད་པ་ཟེར་ཡ་དེ་ལ་ཨ་ནི་ད་དེའི་ཅིག་བརྗོད་བྱ་ཆ་ཚང་བ་དང་ཨ་ནི་དེ་འདྲ་ཆགས་ཡོད་རྒྱུ་དེ་འདྲ་ཅིག་རེད། ད་འདི་བ་དེ་རྒྱ་ནག་གི་ད་གནའ་བོའི་ས་ཁྲ་མང་པོ་བསྡུས་ཡོད་ཡ་གི་དེབ་དེ་འདྲ་ཅིག་ཡིན་པ་དང་། དེ་ནས་ད་མིང་གི་སྐབས་དང་ཆིང་གི་སྐབས་ཀྱི་ཅིག་ས་ཁྲ་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡ་ལ་སོགས་པ་དང་ཧང་སང་ཡ་གལ་ཆེན་པོ་ཡིན་པ་དེ་བྱས། དེ་ནས་ད་ཁོ་རང་གང་ལྟར་ཀྱང་ཅིག་དེབ་འདི་གི་རིན་ཐང་དེ་ཧང་སང་ཡ་མཐོན་པོ་ཡིན་ཡ་དང་། ད་ཚང་མ་ཡོངས་སུ་ཁས་ལེན་བྱེད་ཡ་དེ་འདྲ་ཅིག་རེད་ཟེར། ད་དེ་རྩོམ་པ་པོ་དང་དེ་གི་ད་ཡིག་ཚང་དེ་གི་གོ་གནས་འདྲ་བོ་དེ་འདྲ་ཅིག་རེད་ཟེར། ད་དངོས་སུ་མར་ཡོང་དུས་སྒང་ལ་ད་དེབ་འདི་རྒྱ་ཆེའི་རྒྱལ་ཁོངས་བཀོད་པ་གི་ཁ་སྣོན་དང་ཞུ་དག་མ་ཟེར་ཡ་གི་དེབ་འདི་གི་ད་དཀར་ཆག་དང་བརྗོད་བྱ་གི་ནང་ནས་མར་བལྟས་ཡོང་དུས་སྒང་ལ་ད་གསལ་བོ་ཡིན་པ་དེ། ཨ་ནི་བོད་དེ་ད་ག་ཡིན་པ། ཕྱི་རྒྱལ་གཅིག་ཕྱི་རྒྱལ་ཁབ་ཅིག་ཡིན་པ་དེ་ཨ་ནི་ད་གསལ་བོ་ཆགས་ཀྱི་ཡོད་རེད་ཟེར། དེ་ད་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་ལ་དེབ་འདི་ལ་ཨ་ནི་བམ་པོ་གཉིས་ཡོད་པ་དང་། དེ་ནང་ནས་ད་ཅིག་གོང་ནས་ང་ཚོས་ངོ་སྤྲོད་བྱས་ཟིན་པ་དེ་ད་རྒྱ་ཆེའི་རྒྱལ་ཁོངས་བཀོད་པ་ཟེར་ཡ་དེ་ད་ང་ཚོས་ངོ་སྤྲོད་བྱས་ཚར། དེ་འདི་སྒང་ལ་ད་འདི་ནས་རྩོམ་པ་པོ་གི་གར་འདི་རེའུ་མིག་ཅིག་བཀོད་ནས། ཨ་ནི་གོང་གི་མིང་གི་སྐབས་ཀྱི་ད་རྒྱ་ཆེའི་རྒྱལ་ཁོངས་བཀོད་པ་དང་། ད་ཆིང་གི་སྐབས་སུ་ཁ་སྣོན་དང་ཞུ་དག་བྱེད་རྒྱུ་གི་འདི་གཉིས་ཀྱི་དཀར་ཆག་དེ་ད་མར་ཞིབ་ནས། ཨ་ནི་མ་འདྲ་བམ་པོ་དང་དེའི་ནང་ལོགས་ཀྱི་བརྗོད་བྱ་མ་འདྲ་ས་ག་རེ་ག་རེ་འདུག་ཟེར། དེ་འདྲ་མར་དེ་ཡོང་དུས་སྒང་ལ་ད་ཕལ་ཆེར་མ་འདྲ་ས་དེ་འདྲ་ཆེན་པོ་ཡོད་པ་མ་རེད། ད་འདི་ནི་དཔེར་ན་མིང་གི་སྐབས་ཀྱི་ད་བྱང་གི་ཐའེ་ཅང་དང་ཨ་ནི་ལྷོ་གི་ཐའེ་ཅང་ཟེར་ཡ་གི་ད་ས་ཆ་གཉིས། ནན་ཅིང་པེ་ཅིང་འདི་གཉིས་ཀ་ད་འུ་ཚོ་ན་ཨ་ནི་ཆིང་གི་སྐབས་སུ་ད་མིང་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་པ་མ་རེད། དེ་འདི་སྒང་ལ་ད་ཆིང་གི་སྐབས་སུ་ཨ་ནི་ད་ཀྲི་ལི་ཟེར་ཡ་དང་ཨ་ནི་ཅང་ནན་ཟེར་ཡ་དེ་འདྲ་གི་མིང་མ་འདྲ་བརྗོད་བྱ་དེ་བྱས། ད་མིང་གི་སྐབས་སུ་གི་ད་བམ་པོ་ཐ་མ་དེ་24་གི་མིང་ལ་ཨ་ནི་ཕྱི་གི་ཡི་ཟེར་ཡ། ཡི་ཟེར་ཡ་ད་ཕྱི་རྒྱལ་ཟེར་ཡ་ཡི་དེ་བྲིས་ཡོད་རེད། ཨ་ནི་ཆིང་གི་སྐབས་སུ་ཝེ་ཡི་ཟེར་ཡ་ཡི་དེ་ཨ་ནི་ལོ་ཙཱ་དང་སྐད་སྒྱུར་གི་ཡི་དེ་བྲིས་ཡོད་རེད། ད་འདི་གཉིས་ཁྱད་པར་ཅིག་ཡོད་རེད། དེ་འདི་སྒང་ལ་འདི་འདྲ་གི་ཁྱད་པར་མ་གཏོགས་ད་སྤྱིར་བཏང་ཁོ་རང་གི་ད་བརྗོད་བྱ་གི་ག་རེ་ཟེར་དགོས་རེད། སྤྱི་ཁོག་དང་དེ་ཚོ་གཅིག་པ་འདྲ་བོ་ཆགས་ཡོད་རེད། ད་ཁ་སྣོན་བྱེད་དུས་སྒང་ལ་རེད། མང་པོ་ཅིག་ཁ་སྣོན་བྱེད་རྒྱུ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་འདི་འདྲ་ཅིག་རེད། དེ་འདི་སྒང་ལ་ད་དེ་ནི་མར་བལྟས་ཡོང་དུས་སྒང་ལ་ད་མ་འདྲ་ས་དང་ཁ་སྣོན་ད་ལྟ་གི་མིང་གི་སྐབས་ཀྱི་ད་རྒྱ་ཆེའི་རྒྱལ་ཁོངས་བཀོད་པ་ཟེར་ཡ་དེ་ལ་ཁ་སྣོན་བྱེད་རྒྱུ་གི་འདི་ལ་ནང་ནས་ད་མ་འདྲ་ས་དེ་མར་ཅིག་དབྱེ་ཞིབ་འདྲ་བོ་ཅིག་དགོས་པ་ཡིན་ན། ད་དེ་ཆིང་གི་སྐབས་ཀྱི་འདི་ལ་ཨ་ནི་ད་ཁ་སྣོན་ཅིག་ཡོད་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་ད་ཅིག་གནད་དོན་ཕྱོགས་བསྡུས་བྱེད་རྒྱུ་གི་དེ་འདྲ་གི་ལེའུ་ཅིག་བཀོད་ཡོད་ཡ་ཅིག་དེའི་ནང་ལོགས་ནས་ཨ་ནི་བཤད་དུས་སྒང་ལ་ད་ཚིག་འདི་འདྲ་ཅིག་ཐོན་ཡོད་རེད། ད་ཅིག་ག་རེ་ཟེར་དགོས་རེད། བརྗོད་སྙིང་ཟེར་ན་འདྲ་དེ་འདྲ་གི་ཚན་པ་ཅིག་བཀོད་ཡོད་རེད། ད་དེའི་བརྗོད་སྙིང་གི་དེའི་ནང་ལ་ག་རེ་བཤད་དགོས་རེད་ན། ད་རྒྱལ་ཁབ་གནམ་འོག་གི་རྒྱལ་ཁབ། ད་རྒྱལ་ཁབ་འདི་གནམ་འོག་ལ་ཨ་ནི་ཆིན་ གཉིས་དང་ཨ་ནི་ཞིང་ཆེན་14་ཟེར། ད་དེ་རེ་རེ་བཞིན་མ་ནི་ར་གོ་ཡོད་རེད། ཨ་ནི་ད་ཆིང་ཧྲི་ཀྲི་ལི་དང་ཧྲིན་ཅིན་ཟེར་ཡ་འདི་ལེའོ་ཏུང་། དེ་ནི་ད་ཅང་ནན། དེ་ནི་མ་ད་ཞིང་ཆེན་སོ་སོ་མ་གོ་ཡོད་རེད། དེ་འདི་སྒང་ལ་ད་འདི་གསལ་བོ་ཆགས་ཡ་དེ་ཨ་ནི་ད་འདི་གནམ་འོག་གི་མངའ་ཁོངས་ཆི་མོ་ཟིག་རེད་ཟེར་ན་ཆིང་གཉིས་དང་ཞིང་ཆེན་14་མ་ད་ཡོད་མ་རེད། ད་དེའི་ནང་ལོགས་ལ་ཞིང་ཆེན་14་དེའི་ནང་ལོགས་ལ་ད་འདི་ཞིང་ཆེན་14་དང་ཨ་ནི་ཆིང་གཉིས་འདི་ད་མན་ཇུ་གི་རྒྱལ་ཁབ་ཁོ་རང་གི་གནམ་འོག་དབང་སྒྱུར་བྱེད་ཡ་གི་གནམ་འོག་དེ་འདི་རེད། དེ་འདི་སྒང་ལ་ད་དེ་ནས་ཡོད་མ་རེད། ད་དེའི་ནང་ལོགས་ལ་ཆིང་གཉིས་དང་ཞིང་ཆེན་14་ནང་ལོགས་ལ་བོད་མེད་ཡ་དེ་ད་གསལ་བོ་རེད། དེ་རེད། དེ་འདྲ་འདི་སྒང་ལ་ད་འདི་ན་བོད་མེད་ཡ་དེ་འདྲ་ཅིག་རེད། དེ་གཙོ་བོ་ཅིག་བྱས། ད་དེབ་འདི་གི་ད་པར་གཞི་1717་ལོ་གི་སྐབས་སུ་གི་དེ་ལྟ་བུ་མཚོན་ན། ད་བར་ན་སྐབས་དེར་ད་ཚོ་ཨ་ནི་མན་ཇུ་གི་མིང་རྒྱལ་རབས་རྩ་མེད་ཟེར་ནས་ཕེབས་ཏེ་ད་གནམ་འོག་འདི་ལ་བཀོད་ནས་ལོ་70་གི་རྗེས་རེད། དེ་འདི་སྒང་ལ་ད་འདིའི་སྐབས་སུ་ཨ་ནི་བོད་མན་ཇུའི་མངའ་ཁོངས་ན་མེད་ཡ་དེ་གསལ་བོ་ཅིག་ཆགས་ཡོད་རེད། དེ་རེད། དེ་ནས་ད་ལྟ་གི་དེ་གཉིས་པ་དེ། དེབ་འདི་ལ་ཨ་ནི་ད་འགྲེལ་བཤད་ཟེར་ན་འདྲ་ཁོ་རང་མགོ་དེ་ལ་དེ་འདྲ་ཅིག་ཡོད་རེད། དེབ་འདི་ག་འདྲ་ཅིག་སྒྲིག་གི་ཡོད་ན་སྒྲིག་སྟངས་ཟེར་ཡ་དེ་འདྲ་ཅིག་ཡོད་རེད། དེ་ལ་དེ་ནང་ལོགས་ན་ཨ་ནི་ད་ཤི་ཡོད་ཟེར་ཡ་དེ་འདྲ་ཅིག་བཀོད་ཡོད་རེད། དེ་ནང་ལོགས་ན་ད་ཅིག་དེ་འདྲ་ཚིག་འདི་འདྲ་ཅིག་བཀོད་ཡོད་རེད། ད་ཁྲའོ་ཞན། ཀོ་རི་ཡ་དེ་ཨ་ནི་ད་ཀྲུང་ཧྭ་དང་རྒྱ་ནག་དང་གཉིས་པ་དང་། ད་དེ་ནས་ཨན་ནན་འདི་ད་ཝེ་ཐེ་ནམ་གྱི་ཕྱོགས་དེ་དེ་སྔོན་ཨ་ནི་ང་ཚོ་མངའ་ཁོངས་ན་ཡོད་ཡ་ལ་སོགས་པ་ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཨ་ནི་དེ་ཚོ་འགྲེལ་བཤད་བྱས་ཡོད་རེད། དེ་འདི་སྒང་ལ་ད་རྒྱ་ནག་དང་ཟེར་ན་འདྲ་མན་ཇུ་དང་ཁྲའོ་ཞན་ཨན་ནན་དེ་ཚོ་ལ་དམིགས་བསལ་གྱི་འབྲེལ་བ་ཡོད། དེ་ཚོ་ལ་ད་བར་གྱི་དེ་འདྲ་གི་འབྲེལ་བ་དམིགས་བསལ་ཡོད་ན་དེ་ལ་མཆན་བཀོད་ནས་དེ་འདྲ་འགྲེལ་བཤད་བྱས་ཡོད་རེད། ད་ཡིན་ན་ཡང་དེབ་འདི་ཆ་ཚང་ནང་ལོགས་ནས་རྒྱ་ནག་ཟེར་ན་འདྲ་མན་ཇུ་དང་བོད་གཉིས་ལ་དམིགས་བསལ་གྱི་འབྲེལ་བ་ཡོད་ཟེར་དེ་འདྲ་གི་ཚིག་དང་འགྲེལ་བཤད་དང་དེ་འདྲ་གི་མཆན་བཀོད་ཡ། ཡང་ན་སྔོན་མ་ཞིག་ལ་ཨ་ནི་བོད་དེ་མན་ཇུའི་མངའ་ཁོངས་ཡིན་ཟེར་ཡ་དེ་འདྲ་གི་ཚིག་གཅིག་རྩ་བ་ནས་ཐོན་མི་འདུག་ཟེར། ཐོན་ཡོད་མ་རེད་ཟེར། ད་རྒྱ་ནག་གི་གཞུང་གི་བྲིས་རྒྱུ་ལོ་རྒྱུས་དེ་ཚོ་སྐབས་སུ་ཨ་ནི་ད་མིང་གི་སྐབས་སུ་ད་ཨན་ནན་ཟེར་ཡ་དེ་ཚོ་ཨ་ནི་རྒྱ་ནག་གི་མངའ་ཁོངས་ན་དབང་སྒྱུར་བྱས་ཡོད་རེད། ད་ག་ནང་བཞིན་ད་ཀོ་རི་ཡ་ཁྲའོ་ཞན་ལྟ་བུ་མཚོན་ན་ཨ་ནི་ཁོ་རང་ཚོ་ཡང་དེའི་སྔོན་ལ་ཨ་ནི་ལོ་རྒྱུས་ནང་ནས་ཁོ་རང་ཚོ་མངའ་ཁོངས་ཡིན་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཚོ་འགྲེལ་བཤད་བྱས་ཡོད་རེད། ད་ཡིན་ན་ཡང་བོད་དེ་ཨ་ནི་ད་རྦད་དེ་མན་ཇུ་དང་ད་རྒྱ་ནག་ཟེར་ན་འདྲ་མན་ཇུ་ཁོ་རང་ཚོ་འབྲེལ་བ་གཅིག་ཡང་མེད་ཡ་དེ་ཨ་ནི་ད་འདི་ནང་གསལ་བོ་འཁོད་ཡོད་ཡ་དེ་འདྲ་ཅིག་རེད། ད་གསུམ་པ་དེ་ད་ལྟ་གི་ད་དེབ་འདི་གི་སྒྲིག་སྟངས་ཟེར་ཡ་དེ་གི་ནང་ནས་འགྲེལ་བཤད་རྒྱག་དུས་སྒང་ལ། ད་མན་ཇུ་རྒྱལ་རབས་ཀྱི་གནམ་འོག་ཟེར་ཡ་དེ་གི་ལ་ཨ་ནི་ད་བམ་པོ་22་འཁོད་ནས་ཨ་ནི་དེ་ལ་ད་ཤོག་ལྷེ་སྟོང་ཕྲག་ཡོད་ཡ་དེ་འདྲ་གི་བརྗོད་བྱ་ནང་ལོགས་ནས། ཨ་ནི་ཡིག་འབྲུ་གཅིག་གིས་ཨ་ནི་བོད་དེ་མན་ཇུ་གཞུང་གི་གནམ་འོག་གི་ཁྱབ་ཁོངས་ཡིན་ཟེར་ཡ་དེ་འདྲ་གི་ཨ་ནི་ཚིག་གཅིག་ཡང་ཐོན་མི་འདུག་ཟེར། གོ་མི་འདུག་ཟེར་དེ་གཅིག་རེད། དེ་ནས་ད་ལྟ་གི་ད་འདི་གི་རེའུ་མིག་ནང་བཞིན་ད་འདི་གི་རྒྱལ་སྤྱིའི་རྒྱལ་ཁོངས་འགོད་པ་གི་ཁ་སྣོན་དང་ཞུ་དག་པ་ཟེར་ཡ་གི་དེབ་འདི་གི་ད་བམ་པོ་24་པ་དེའི་མིང་དེ་མིང་དེ་ཨ་ནི་མིང་གི་སྐབས་ཀྱི་དེབ་དེ་གཉིས་མ་འདྲ་ཡ་ཅིག་མིང་གི་སྐབས་སུ་དེ་ལ་ཝེ་ཡི་ཟེར་ཡ། ཡི་ཟེར་ཡ་ད་ཕྱི་རྒྱལ་ཟེར་ཡ། ཝེ་ཞི་ཡི་ཟེར་ཡ་དེ་ཅིག་དེ་ནས་ཆིང་གི་སྐབས་ཀྱི་དེབ་འདི་ལ་ཨ་ནི་ཝེ་ཡི་ཟེར་ཡ་ཡི་དེ་ཡིག་སྒྱུར་གྱི་ཧྥན་ཡི་གི་ཡི་དེ་ཅིག་དེ་འདྲ་གྱུར། ད་དེ་གི་དེའི་སྐོར་ལ་ཨ་ནི་ང་ཚོ་འདི་ལ་པར་དང་བཅས་པ་བཀོད་ཡོད་རེད། ད་ཡིན་ན་ཡང་འདི་ནས་དེ་དེའི་གི་བརྗོད་བྱ་ཁ་ཤས་ཤིག་ལུང་འདྲེན་བྱེད་ཡ་དེ། ནང་ལ་ག་རེ་ཞིག་དགོས་རེད། ད་ཝེ་ཡི་ཟེར་ཡ་མན་ཇུའི་སྐད་ཀྱི་ཡི་ཧྥན་ཡི་དང་ད་ཡིག་སྒྱུར་དང་ལོ་ཙཱ་དང་འབྲེལ་བ་ཡོད་ཡ་འདི་ཆི་ཟིག་གི་དོན་དག་ཡིན་ཟེར་ན། ད་ཁོ་ཚོ་འགྲེལ་བཤད་དེ་གི་ཡོད་རེད། ཀྲུང་ཧྭ་ལ་ད་ཡིག་སྒྱུར་ཟེར་ན་འདྲ་ལོ་ཙཱ་ཟེར་ན་འདྲ་དེ་བཞི་ཡོད་ཟེར། ད་དེ་ཚོ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་མ་འདྲ་ཡ་དེ་འདྲ་གི་ད་ལོ་ཙཱ་བྱེད་གི་ཡོད་ཡ་གི་ད་འདི་ལོ་ཙཱ་གི་སྡེ་ཚན་བཞི་ཡོད། དེ་ཚོ་ ད་རེ་རེ་བཞིན་ཁོ་ཨ་ནི་དེ་ཚོ་ལ་དབྱེ་བ་བྱས་ནས་སྡེ་ཚན་སོ་སོ་བགོས་ནས་ཨ་ནི་ཤར་གྱི་ཕྱོགས་ནས་ཨ་ནི་ད་རྒྱལ་ཁབ་ག་རེ་ག་རེ་ཡིན་ན་དེ་བྱས། དེ་ནས་ད་དཔེར་ན་འདི་ན་ཤར་གྱི་ཕྱོགས་ནས་ཨ་ནི་ཁྲའོ་ཞན་དེ་ཆེ་ཤོས་ཡིན་ཟེར། དེའི་རྗེས་ལ་ཉི་ཧོང་ཡིན་ཟེར། ད་ལྷོ་ནུབ་ཀྱི་ཕྱོགས་ནས་ཨ་ནན་ཡིན་ཟེར། ཨ་ནན་ཟེར་ད་ཝེ་ཐེ་ནམ་ཡིན་ཟེར། འདི་གི་རྫོང་དང་དེ་ཚོ་ང་ཚོ་གི་ད་མངའ་ཁོངས་ནང་ན་ཡོད་ཟེར། དེ་ད་དེའི་རྗེས་ལ། འདི་ནས་ད་བསྡོམས་པའི་རྒྱལ་ཁབ་མང་པོ་ཅིག་གི་མིང་མར་བཀོད་ཡོད་རེད། ད་རིམ་པ་བྱས་ནས་མར་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་བཀོད་ཡོད་རེད། དེ་ནས་ད་འདི་ནས་ནུབ་ཀྱི་ཕྱོགས་ནས་ཨ་ནི་ཞི་ཧྥན་ད་བོད། ཞི་ཧྥན་དེ་ཆེ་ཡ་ཡིན། དེའི་རྗེས་སུ་ཞི་ཧྥན་གྱི་རྗེས་སུ་ས་མ་ཨར་ཧན་ད་འདི་ཨ་རབ་ཀྱི་ལུང་པ་རེད། ཧན་ཏུང་ཟེར་ཨན་ཏིང་ཟེར་ད་འདི་འདྲ། དེ་ནས་ད་འདི་བང་ག་ལ། བང་ལ་དེ་ཤི་ད་ཐེན་ཧྥང་ཟེར་ཡ་འདི་ཚོ་ཨ་རབ་ཀྱི་ལུང་པ་རེད། དེ་ནས་མར་དེ་འདྲ་བཀོད་ཡོད། ད་གང་ལྟར་ཀྱང་ཁོ་རང་གི་ད་ཡིག་སྒྱུར་གྱི་སྡེ་ཚན་བཞི་ཡོད་ཡ། སྡེ་ཚན་མ་འདྲ་བཞི་ཡོད་ཡ། དེ་ཚོ་གི་རྒྱལ་ཁབ་ག་རེ་རྒྱལ་ཁབ་གང་གང་གི་ད་སྐད་སྒྱུར་བྱེད་ཀྱི་ཡོད། ཡིག་ཆ་སྒྱུར་གྱི་ཡོད་ཡ་དེའི་སྐོར་རེད། དེ་འདི་སྒང་ལ་ད་འདི་ནས་གོང་གི་ལུང་འདྲེན་འདིའི་ནང་བཞིན་ཨ་ནི་ད་ཨ་ནན་ཝེ་ཐེ་ནམ་དེ་ཕྱི་རྒྱལ་ཡིན་པ། ཡིན་ན་ཡང་དེའི་སྔོན་ལ་ཨ་ནི་རྒྱ་ནག་གི་མངའ་ཁོངས་ནང་བཅུག་མྱོང་བ་རེད་ཟེར། དེ་དཔེ་དེ་དམིགས་བསལ་གྱི་འབྲེལ་བ་ཡིན་པ་དེ་འདི་ལ་འགྲེལ་བཤད་ཀྱི་ཡོད་ཡ་དེ་འདྲ་རེད། ད་ཡིན་ན་ཡང་ཞི་ཧྥན་བོད་ཀྱི་སྐོར་ལ་བོད་དང་མན་ཇུ་གི་འབྲེལ་བ་དེ་ཨ་ནི་ད་ཉི་ཧོང་དང་ད་ཨ་རབ་ཀྱི་ཐེན་ཧྥང་དང་མུ་དེ་ན་ཟེར་ཡ་དང་ད་འདི། ཁ་སང་དེ་རིང་ཐུར་ཀིའི་ནང་ལ་ཡོད་ཡག་གི་ཧྥི་ལིན་ཟེར་ཡག་ས་ཆ་དེ་ཚོ་དང་ཕྱི་རྒྱལ་དེ་ཚོའི་འབྲེལ་བ་དང་གཅིག་པ་ཡིན་པ་ད་དེ་གསལ་བོ་འདི་ན་བཀོད་ཡོད། དེ་འདི་སྒང་ལ་ད་གོང་གི་རྒྱལ་ཁབ་དེ་ཚོ་ད་ཅིག་ག་རེ་ཟེར་རེད། མན་ཇུ་ཁོ་རང་ཚོ་བཤད་ཚད་ཡིན་ན་དཔེ་དེ་རང་བཞིན་གྱི་ཡང་ནས་མན་ཇུ་ལ་མགོ་བཏགས་ནས་མན་ཇུ་གི་མངའ་ཁོངས་ཀྱི་ད་ཧྥན་དེ་འདྲ་ཡིན་པ་དང་ཨ་ནི་ད་ཅིག་མན་ཇུ་ལ་གཏན་འབེབས་བྱེད་ཀྱི་ཡོད་ཡ་རྒྱལ་ཁབ་ཡིན་ཟེར། ད་ཁོ་རང་ཚོ་དེ་འདྲ་འགྲེལ་བཤད་ན་གོ་གོ་བ་རེད། དེ་འདྲའི་སྒང་ལ་ད་མན་ཇུ་གི་ལྟ་བ་དེ་དང་ཨ་ནི་དེ་ལ་ཨ་ནི་ད་རྒྱ་ནག་དམར་ཤོག་གི་ད་ཁོ་རང་ཚོ་གི་བཤད་སྟངས་དང་ཁོ་རང་ཚོ་གི་རིགས་པའི་སྒྲིག་སྟངས་ཡིན་ན་ད་དེ་ན་དེ་རིང་ད་ཉི་ཧོང་དང་ཨ་རབ་དང་དེ་ནས་ཏུར་ཀི་ལ་སོགས་པ་འདི་ཡང་བོད་དང་གཅིག་པ་ཡིན་ཙང་། ཨ་ནི་ཁོ་རང་ཚོ་གི་ད་རྒྱ་ནག་གི་དམག་དྲངས་ནས་ཨ་ནི་ཞི་བའི་བཅིངས་འགྲོལ་བཏང་ཡ། ཞི་བའི་བཅིངས་འགྲོལ་བཏང་ནས་ཨ་ནི་གཅིག་གྱུར་བཟོ་ཡ་གི་ཐོབ་ཐང་འདུག་ཨ་ཟེར། ད་དེ་འདྲ་རྒྱལ་ཁབ་དེ་ཚོ་དེ་འདྲ་རེད་ཟེར། དེ་འདི་སྒང་ལ་ད་ཨ་ནན་ད་ཝེ་ཐེ་ནམ་རྒྱལ་ཁབ་ལྟ་བུ་མཚོན་ན་ད་དེ་ལས་བཤད་མ་དགོས་རེད། ངོ་མ་མངའ་ཁོངས་ཡིན་པ་གསལ་བོ་བྲིས་ཡོད་པ་རེད་ཟེར། དེ་གཅིག་རེད། དེ་ནས་ད་ལྔ་པ་དེ་ད་ལྟ་གི་ད་བམ་པོ་24་གི་ད་ལྟ་ཝེ་ཡི་ཟེར་ཡ་འདི་ཡི་ནང་ལོགས་ནས་ཨ་ནི་ད་བསྡོམས་པའི་རྒྱལ་ཁབ་མ་འདྲ་ཡ་30་ཐམ་པ་གི་མིང་དེ་མར་བང་བསྒྲིགས་ཡོད་རེད། བང་བསྒྲིགས་ཡོང་དུས་སྒང་ལ་ད་འདིའི་ནང་ནས་དང་པོ་དེ་ད་ཁྲའོ་ཞན་ཀོ་རི་ཡ་ཅིག་དེ་ནས་ཉི་ཧོང་དེ་ནས་ཝེ་ཐེ་ནམ་ཨ་ནན་ལ་སོགས་པ་ད་འདི་འདྲ་མར་བང་བསྒྲིགས་ཡོད་རེད། བང་བསྒྲིགས་ཡོང་དུས་སྒང་ལ་ད་བོད་ཞི་ཧྥན་ལྟ་བུ་མཚོན་ན། དེ་རྒྱལ་ཁབ་30་ཐམ་པ་དེའི་ནང་ལོགས་ཀྱི་གཅིག་རེད། དེ་འདི་སྒང་ལ་གོ་རིམ་ནང་ནས་མར་བསྒྲིགས་ཡོང་ན་ཨང་རིམ་23་པ་རེད། དེ་རེད། དེ་ནས་ད་འདི་དང་ཨ་ནི་སྔོན་གྱི་མིང་གི་སྐབས་ཀྱི་ད་རྒྱལ་སྤྱིའི་རྒྱལ་ཁོངས་བཀོད་པ་ཟེར་ཡ་གི་དེབ་དེའི་གི་བམ་པོ་24་གི་ཝེ་ཡི་ཟེར་ཡ་ད་ཕྱི་རྒྱལ་ཟེར་ཡ་དེའི་གི་ནང་ལོགས་དང་བསྡུར་ན་དེའི་ནང་ལོགས་ནས་ཞི་ཧྥན་བོད་དེ་ཨང་རིམ་ལྔ་པ་འཁེལ་ཡོད་རེད། དེ་འདི་སྒང་ལ་ད་ལོ་འདི་འདྲ་མང་པོ་གི་རྗེས་ནས་ཨ་ནི་རྒྱལ་རབས་མིང་རྒྱལ་རབས་ནས་ཨ་ནི་ཆིང་རྒྱལ་རབས་ལ་བསྒྱུར་རྗེས་དེ་ནས་ཆིང་རྒྱལ་རབས་ཀྱི་སྐབས་སུ་ཨ་ནི་དེ་ལ་ཁ་སྣོན་དང་ཞུ་དག་བྱས་དུས་སྒང་ལ། ཞུ་དག་བྱས་དུས་སྒང་ལ་ཨ་ནི་ད་ཞི་ཧྥན་ད་བོད་ལ་འདི་འདྲ་གི་བང་རིམ་སྒྲིག་སྟངས་ལ་ཁ་ནས་འདི་འདྲ་བང་རིམ་ལྔ་པ་ནས་23་བར་དུ་དེ་འགྱུར་བ་གཏང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་ཟེར། ད་འདི་ལ་བསམ་བློ་ཅིག་བཏང་ཡ་ན་འདི་ཕལ་ཆེར། འདི་གི་དོན་དངོས་ཅིག་དོན་དག་ཅིག་ཨ་ནི་འགྲེལ་བཤད་ཅིག་གསལ་བོ་མཚོན་གྱི་ཡོད་པ་རེད། དེ་ག་རེ་ཡིན་ན། ད་མིང་རྒྱལ་རབས་ཀྱི་འགོ་ཙམ་ལ་ད་མིང་ཐའི་ཙུ་ཨ་ནི་ཀྲུའུ་ཡོན་ཀྲང་གིས་ད་མི་མངགས་ནས་ཨ་ནི་དངུལ་མང་པོ་བྱིན་ནས་ཨ་ནི་བོད་པ་དེ་ཚོ་ལ་ད་དངུལ་གྱི་བསླུ་བྲིད་བཏང་ནས་བོད་ཀྱི་གྲྭ་པ་ལ་སོགས་པ་དབང་སྒྱུར་པ་ལ་དེ་དབང་སྒྱུར་ཆབ་སྲིད་མི་སྣ་དེ་ཚོ་ལ་ཨ་ནི་དངུལ་སྤྲད་ནས་དེ་འདྲ་ད་ཅིག་ག་རེ་ཟེར་དགོས་རེད། བསླུ་བྲིད་བཏང་ནས་དེ་འདྲ་བྱས་ཡ་རེད། དངུལ་གྱི་བསླུ་བྲིད་བཏང་དེ་འདྲ་བྱས་ཡ་རེད། དེའི་སྐབས་སུ་ཨ་ནི་ཁོ་རང་ཚོ་གི་སེམས་པ་ལ་ཁོ་རང་ཚོའི་འབྲེལ་བ་དེ་ཧང་སང་ཡག་ཅིག་འབྲེལ་བ་ཅིག་བརྟན་པོ་ཡིན་པ་དེ་མཚོན་ཡོད་པ་རེད། ད་དེའི་རྗེས་ནས། ད་མིང་གི་དེ་འདྲ་ཅིག་འདི་ད་རིམ་པ་མང་པོ་ཅིག་བྱས་ནས་བར་རོ་ཅིག་ལ་ཨ་ནི་ད་ང་ཚོ་མིང་རྒྱལ་རབས་ཀྱི་ངོ་སྤྲོད་བྱེད་དུས་སྒང་ལ་ངོ་སྤྲོད་བྱེད་ཡ་ནང་བཞིན་ད་དཔེ་དེ་བོད་ཀྱི་གཏན་འབེབས་བྱེད་མཁན་ཡིན་ཟེར་ཡ་དེ་ཚོ་གི་ད་དོན་དག་མང་པོ་ཅིག་རྙོག་དྲ་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད། དེ་འདྲ་བྱས་བྱས་རིམ་པ་བྱས་ནས་ཨ་ནི་ད་ཞི་ཧྥན་དང་བོད་དང་ཨ་ནི་ག་རེ་ཟེར་རེད། མིང་གི་འབྲེལ་བ་དེ་དེའི་ཚེ་ཅིག་རང་རུ་ཆེ་ཡོད་ཡ་མ། རིམ་པ་ལྔ་པ་ནས་མར་བབས་ཡོད་ཡ། དེ་འདྲ་དང་དེ་ནས་ད་མིང་གི་རྒྱལ་རབས་ཀྱི་མཇུག་དང་ཨ་ནི་དེ་ནས་ཆིང་རྒྱལ་རབས་ཀྱི་སྟོད་ཚན་ལ་ད་བོད་དང་ད་རྒྱ་ནག་ཟེར་ན་འདྲ། བོད་དང་མིང་ཆིང་ཁོ་རང་ཚོ་གི་འབྲེལ་བ་དེ་ཕལ་ཆེར་ད་མང་པོ་ཅིག་བབས་ནས་ཨ་ནི་ད་ཅིག་ག་རེ་ཟེར་རེད། ད་ཁྲའོ་ཞན་དང་ཁོ་རེ་ཡ་དང་ཉི་ཧོང་དང་ཝི་ཐ་ནམ་དང་གྲྭ་བ་ལ་སོགས་པ་ལས་ཨ་ནི་ད་འབྲེལ་བ་དེ་སྡུག་ཞན་པ་ཡིན་པ། ད་བང་སྒྲིག་ཡོང་དུས་སྒང་ལ་ད་རྒྱལ་ཁབ་23གྱི་རྗེས་ལ་བང་སྒྲིག་ཡོད་ཡ་དེ་འདྲ་གི་གནས་སྟངས་ཆགས་ཡིན་གྱི་རེད་ཟེར། ཨ་ནི་དེ་ནས་རྩོམ་པ་པོ་དེ་འདྲ་ཡིད་ཆེས་འདྲ་བོ་ཅིག་བྱས་འདུག་དེ་ནས་ད་ལྟ་གི་བམ་པོ་24གི་ད་ལྟ་གི་ད་ཝེ་ཡི་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ཚིག་ཁ་ཤས་ཅིག་ལུང་འདྲེན་བྱས་འདུག་ད་ཚིག་དེའི་ནང་ལ་ག་རེ་ཞིག་ན་ད་ཞི་ཧྥན་ཟེར་ཡ་དེ་ལ་ཅིག་འགྲེལ་འདྲ་བོ་ཚད་རེད། ད་ཞི་ཧྥན་ཟེར་ཡ་དེ་རྒྱ་ནག་ཧྲན་ཞི་གི་ག་རེ་ལྷོ་ནུབ་ཀྱི་མཚན་ཡིན། དེ་ཟིག་ད་དེ་ཐུ་ཧྥན་དེ་ཡིན་ཟེར་དེ་འདྲ་འགྲེལ་བཤད་ཅིག་ཡོད་རེད། དེ་འདྲ་རྒྱུ་ཡོད་མ། དེ་འདྲའི་སྒང་ལ་ད་དེ་ད་ལྟ་གི་བམ་པོ་འདིའི་གི་བང་རིམ་23པ་གི་ཞི་ཧྥན་བོད་ཟེར་ཡ་འདི་ད་ཁོ་རང་ཚོ་གི་འགྲེལ་བཤད་ཅིག་ལ་དེ་གསལ་བོ་རེད། དེ་ག་རེ་རེད་ཟེར་ན་ད་མདོ་དབུས་ས་ཁུལ་བོད་ཀྱི་མཐོ་སྒང་གི་ས་ཆ་དེ་ཡིན་པ་ཨ་ནི་གསལ་བོ་མཚོན་གྱི་འདུག་ཟེར་དེ་གཅིག་རེད། དེ་ནས་དེ་འདི་སྒང་ལ་དེ་འདྲ་གི་གནས་སྟངས་ཡིན་དུས་སྒང་ལ་ད་གང་ནས་ངོ་སྤྲོད་བྱེད་ཡ་འདི་འདྲ་ཡིན་དུས་སྒང་ལ་ད་ད་ལྟ་གི་དེ་གོང་ནས་གཅིག་གི་རེའུ་མིག་འདིའི་ནང་ལོགས་ནས་ད་ང་ཚོས་བཤད་ཡ་ནང་བཞིན་ཁོ་ལ་དོན་ཚན་གཅིག་གི་ནང་ལོགས་ལ་ཨ་ནི་དེ་ཡོད་རེད། ད་དེབ་ཡིག་ཚང་འདིའི་ནང་ལོགས་ནས་ཡིག་ཚང་འདིའི་གི་ནང་ལོགས་ནས་བོད་དེ་རྒྱ་ནག་གི་མངའ་ཁོངས་རེད་མ་རེད་ཟེར་དེ་འདྲ་གི་དྲི་བ་གཅིག་ཡོད་རེད། དེའི་ནང་ལོགས་ལ་གོ་དུས་སྒང་ལ་ད་ལྟ་གི་དེབ་ངོ་སྤྲོད་བྱས་པའི་དེབ་འདི་རྒྱལ་སྤྱིའི་རྒྱལ་ཁོངས་བཀོད་པ་གི་ཁ་སྣོན་ཞུ་དག་མ་ཟེར་ཡ་གི་དེབ་འདི་གི་ད་གི་རེའུ་མིག་ནང་ནས་མར་བང་སྒྲིག་ཡོང་དུས་སྒང་ལ་ད་འདི་བོད་མན་ཇུ་གི་མངའ་ཁོངས་རེད་མ་རེད་ཟེར་ཡ་དེ་དེའི་ནང་ལོགས་ལ་མ་རེད་ཟེར་ཡ་དེ་འཁེལ་ཡོད་རེད། ད་རྒྱུ་མཚན་གོང་གི་འདི་འདྲ་གསལ་བོ་རེད། ཁོ་ཕྱི་རྒྱལ་གྱི་ནང་ཕྱི་རྒྱལ་ཁབ་ཀྱི་ནང་ལོགས་ལ་བཞག་ཡོད་ཙང་ཨ་ནི་ད་ཕྱི་རྒྱལ་ཡིན་པ་དེ་གསལ་བོ་རེད་ཟེར། དེ་ཡིན་པའི་ཆ་ནས་ད་ད་ལྟ་གི་རེའུ་མིག་དེའི་ནང་ལོགས་ལ་གི་བོད་མན་ཇུའི་མངའ་ཁོངས་རེད་མ་རེད་ཟེར་ཡ་གི་འདེམས་ཀ་དེའི་ནང་ལོགས་ནས་ཨ་ནི་བོད་མན་ཇུའི་མངའ་ཁོངས་མ་རེད་ཟེར་ཡ་གི་དེ་འདེམས་རེད་ཟེར། དེ་འདེམས་རེད། འོ་ཡ། ད་དེ་རིང་གི་དེབ་དང་པོ་དེ་དེའི་ཆེད། ད་དེབ་གཉིས་པ་ངོ་སྤྲོད་བྱེད་ཡ། དེབ་གཉིས་པ་དེ་ད་དེ་རེད། དེབ་གི་མིང་ལ་ཨ་ནི་ལྷོ་བྱང་རྒྱལ་མཚམས་བར་གྱི་རི་ཆུ་དག་ཤོད་ཟེར་ཡ་དེབ་དེ་རེད། དེ་ལྟ་བུ་མཚོན་ན་ཨ་ནི་ཁོ་དེབ་དེ་བྲིས་ཡ་དེ་ད་1722ལོ་བྲིས་རྒྱུ་དེབ་དེ་འདྲ་ཅིག་རེད། དེ་ནས་ད་འདིའི་རྩོམ་པ་པོ་ཨ་ནི་ཆིང་གི་སྐབས་ཀྱི་ཨ་ནི་ཞི་ཝུན་ཅིན་ཟེར་ཡ་ཁོ་རེད། ཁོ་རེད། དེ་འདི་སྒང་ལ་ད་འདིའི་གི་དེབ་འདིའི་གི་པར་གཞི་དེ་མ་འདྲ་ཡ་དེ་འདྲ་གཉིས་ཅིག་ཡོད་རེད་ཟེར། གཅིག་དེ་ད་ལྟ་གི་Harvard University གི་ཡན་ཅིན་图书馆དཔེ་མཛོད་ཁང་གི་ཨ་ནི་ཆིང་ཡུན་ཀྲིན་ཁྲི་ལོ་དང་པོའི་སྐབས་ཀྱི་ཨ་ནི་ག་རེ། པར་མ་པར་གཞི་ཨ་ནི་དེ་སྐུ་པའི་བཙན་རྒྱུ་ཨ་ནི་སྐུ་བཙུན་མ་དེ་འདྲ་རེད། དེ་གི་པར་གཞི་ཆེན་ཞིག་དང་། དེ་ནས་པར་གཞི་གཉིས་པ་དེ་ད་ལྟ་གི་ད་མཛོད་ཆེན་བཞི་ལྡན་མ་གི་དཀར་ཆག་དཔེ་ཚོགས་ཀྱི་ནང་ལ་གོ་བསྡུས་ཡོད་ནོ་གི་ད་ལོ་རྒྱུས་ཀྱི་སྡེ་ཚན་ནང་གི་ཨ་ནི་དུམ་པ་173། ད་ལྟ་ཕྱི་ལོ་ཧྲུའུ་ཧྲེ་འདི་དཔེ་ཁང་གི་ནི་པར་སྐྲུན་གྱི་1996ཟླ་བརྒྱད་པ་ནང་ལོགས་ལ་ནི་པར་སྐྲུན་གྱི་ཡོད་དེ་རེད། ད་པར་གཞི་འདི་གི་མ་དཔེ་དེ་གང་ཡིན་ཟེར་ན། ཨ་ནི་འདི་ཐེན་ཅིན་དཔེ་མཛོད་ཁང་གི་ གི་ནང་ལོགས་ལ་ཉར་ཡོད་ཀྱང་ཨ་ནི་ཆིང་དང་ཆིང་གི་ཡུན་ཀྲེང་ཁྲི་ལོའི་སྐབས་ཀྱི་ཨ་ནི་བརྐོས་མ་དེ་ཡིན་ཟེར། ཨ་ནི་དེ་ཞིག་དེ་འདི་སྒང་ལ་ད་འདི་ལ་འགྲེས་ཅིག་ཡོད་ཡ་དེ་འདི་ཕལ་ཆེར་པར་གཞི་དང་པོ་དང་གཅིག་པ་ཡིན་གྱི་རེད་ཟེར། དེ་གང་ལྟར་ཀྱང་ཡོངས་གྲགས་ཀྱི་ད་འདི་འདྲ་པར་གཞི་གཉིས་ཡོད་རེད། ཡིན་ན་ཡང་ད་ཕལ་ཆེར་མར་ལྟ་ཡོང་དུས་སྒང་ལ་ཨ་ནི་པར་གཞི་འདི་གཉིས་གཅིག་ཆགས་ཀྱི་ཡོད་ཡ་འདྲ་བོ་ཅིག་རེད་ཟེར། དེ་འདྲ་འགྲེལ་བཤད་གོ་འདུག་དེ་ནས་ད་ཡིག་ཚང་འདི་གི་འདི་དང་ཨ་ནི་རྩོམ་པ་པོའི་གོ་གནས་ག་འདྲ་ཅིག་རེད་ཟེར་ན། ད་འདིའི་སྐོར་ལ་ཨ་ནི་ད་ཆིང་ཧྲི་གོ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདིའི་ནང་ལོགས་ན་གནས་ཚུལ་ཅིག་བཀོད་ཡོད་རེད། དེ་གི་བམ་པོ་ཡོད་485། དེའི་ནང་ལོགས་ཀྱི་མཛེ་ནད་272གི་ནང་ལོགས་ན་ཨ་ནི་རིག་གནས་སྐོར་གྱི་གཉིས་པ་ཟེར་ཡ་དེའི་ནང་ལོགས་ན་བཀོད་ཡོད་རེད། ཨ་ནི་དེ་མ་ཚད་ད་འདི་གི་པར་གཞི་འདི་ཀྲུང་ཧྭ་དཔེ་ཁང་གི་ཨ་ནི་པར་གཞི་ཡིན་པ་བཅས་ཤོག་གྲངས་13382གི་ནང་ལ་ཡོད་ཆོག་ཅིག་རེད། ད་འདིའི་སྐོར་ལ་རྩོམ་པ་པོ་གོང་ངོ་སྤྲོད་བྱེད་དུས་སྒང་ལ་ད་ལྟ་གི་ཤི་ཝུན་ཅིན་ཟེར་ཡ་འདི་ཨ་ནི་ཡུན་ཀྲེང་སྐད་ཀྱི་江南乡试就是江南乡试ན་ད་ཡིག་ཚད་གཏོང་གི་ནོ་གནས་རིམ་སྐབས་དེའི་གི་ཁོ་རང་གི་གནས་རིམ་ཅིག་རེད། དེ་རེད། དེ་ནས་ནི་ད་ཆན་ལུང་གི་སྐབས་སུ་ཨ་ནི་ད་ལྟ་གི་ཡང་ད་ལྟ་གི་ཧྲི་ཧུང་པོ་ཟེར་ཡ་ནི་གནས་རིམ་དེ་དེ་ལ་ད་ཅིག་ཡིག་ཚད་བཏང་ཡ་དང་དེ་ཐབས་ཀྱི་བྱེད་དུས་སྒང་ལ་ཨ་ནི་ཁོ་ཡིག་ཚད་འཕྲོད་ཡོད་མ་རེད། ཁོ་དེ་ཐོབ་ཡོད་མ་རེད། དེ་རེད། དེ་ཁོ་ཡིག་ཚད་དེ་གི་གོ་གནས་དེ་ཐོབ་ཡོད་མ་རེད། དེ་ཡིན་ན་ལ་ཡང་སྐབས་དེར་ད་ཚོ་ད་ལྟ་ད་ཅིག་ག་རེ་ཟེར། གོང་མ་གི་འཁྲིས་ན་ཡོད་ཡ་མི་དེ་ཚོ་ཁོ་རང་གི་ད་ལྟ་གི་དེབ་ད་ལྷོ་བྱང་རྒྱལ་མཚན་འོད་ཀྱི་རི་ཆུ་ཐོག་ཤོད་ཟེར་ཡ་གི་དེབ་འདི་ཡ་འདི་དང་ཨ་ནི་ཁོ་རང་གི་དེབ་གཞན་དག་གཅིག་ཡོད་རེད། དེ་གཉིས་ཡ་ད་གོང་མ་ལ་ཡ་ཕུལ་ནས་དེ་འདྲ་བྱས་ནས་ཨ་ནི་ད་ཁོ་རང་ཡིག་ཚད་འཕྲོད་ཡོད་མ་རེད། ད་དེ་ནས་ཁོ་རང་ལ་ད་གོང་མ་གི་གོ་གནས་དེ་国子监学正ཟེར་ཡ་གི་ད་གོ་གནས་དེ་འདྲ་ཅིག་སྤྲད་ཡ་རེད། དེ་འདྲ་ཅིག་བཀོད་ཡོད་རེད། དེ་རེད། དེ་ནས་ད་ཡོང་ཁུངས་གཞན་དག་དེ་ཨ་ནི་ད་ལྟ་གི་ད་མཛོད་ཆེན་བཞི་ལྡན་མ་གི་སྤྱིའི་དཀར་ཆག་དཀར་ཆག་ལ་ཨ་ནི་འཕྲུལ་རིག་བྱེད་རྒྱུ་གི་ད་འདི་དཔེ་ཚོགས་དེ་འདྲ་དེའི་གི་ནང་ལོགས་ལ་དེ་པར་སྐྲུན་བྱེད་མཁན་དེ་ཨ་ནི་པེ་ཅིན་དཔེ་མཛོད་ཁང་གི་པར་2010གི་ལོ་སྤྱི་ཟླ་12ནང་པར་སྐྲུན་བྱེད་རྒྱུ་གི་དེ་དཔེ་ཚོགས་དེ་གི་ཨ་ནི་ཤོག་གྲངས་604གི་ནང་ལོགས་ན། ད་ཡང་ད་ལྟ་གི་རྩོམ་པ་པོ་སྐོར་ངོ་སྤྲོད་བྱས་ཡོད་རེད། དེ་ད་ལྟ་བམ་པོ་83གི་ནང་ལོགས་ན་ད་ཆིང་གི་སྐབས་ཀྱི་ཞི་ཝུན་ཅིན་ཟེར་ཡ་ཁོ་རང་ཨ་ནི་ཡུན་ཀྲེང་སྐད་ཀྱི་ཨ་ནི་ཀྲུའུ་རེན་ཡིན་པ་ད་ཡིག་ཚད་བཏང་ནས་ཁོ་ནས་དེ་འདྲ་ཐོབ་རྒྱུ་རེད། ཨ་ནི་དེ་ནས་ཁོ་རང་གི་ཆན་ལུང་གི་སྐབས་སུ་ད་ལྟ་གི་ཇུས་ཧུང་པོ་ཟེར་འདི་གི་ཡིག་ཚད་བཏང་དུས་སྒང་ལ་ཁོ་ཡིག་ཚད་འཕྲོད་ཡོད་མ་རེད། ཆིང་ཧྲི་ད་ཁོ་རང་གི་ཡིག་ཚད་དེ་འཕྲོད་ཡོད་མ་རེད་ཟེར། དེ་ཡིན་པའི་ཆ་ནས་ད་གོང་མ་གི་རིག་གཞུང་གི་དགེ་རྒན་ཟེར་ན་འདྲ། རིག་གཞུང་གི་ད་ཞབས་ཕྱི་བྱེད་མཁན་གི་དཔོན་རིགས་ད་རི་ཀྲང་ཟེར་ཡ་ཅིག་ཁོ་རང་གིས་ད་ལྟ་གི་ད་ཞི་ཝུན་ཅིན་གི་ཨ་ནི་དེབ་ད་ལྟ་ངོ་སྤྲོད་བྱེད་བཞིན་པའི་དེབ་འདི་དང་ཨ་ནི་ད་ལྟ་གི་ཀོན་ཁྲིན་ཧྲུའུ་ཅི་ཟེར་ཡ་གི་དེབ་ཅིག་ཡོད། དེ་གཉིས་ཨ་ནི་ཆིང་གོང་མ་ལ་ཕུལ་ནས་ཨ་ནི་ད་ཆིང་གོང་མ་གི་དེབ་དེ་གཉིས་ལྟ་ནས་ཨ་ནི་ད་ཁོ་རང་ལ་ད་མཁས་པ་རེད་ཟེར་ཁོ་རང་ལ་ཨ་ནི་གོ་གནས་གནང་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་ད་འདིའི་གི་ནང་ལོགས་ནས་གསལ་བོ་དེ་ཆགས་ཡ་དེ་ད་ཆན་ལུང་གོང་མ་གོང་མ་ཆན་ལུང་གིས་ད་ལྟ་གི་ད་ལྷོ་བྱང་རྒྱལ་མཚན་འོད་ཀྱི་རི་ཆུ་ཐོག་ཤོད་ཟེར་ཡ་གི་དེབ་འདི་ལ་གི་བརྗོད་བྱ་ལ་ནི་ཁས་ལེན་ཡོད་ཡ་དང་། དེབ་འདིའི་གི་བརྗོད་བྱ་དེ་ལ་ངོས་ལེན་ཡོད་ཡ་དེ་འདྲ་ཅིག་ཡིན་པ་ད་གསལ་བོ་རེད་ཟེར། དེ་དང་དེ་ནས་ད་ལྟ་གི་མཛོད་ཆེན་བཞི་ལྡན་མ་གི་ཨ་ནི་སྤྱིའི་དཀར་ཆག་འཕྲུལ་རིག་བྱེད་རྒྱུ་གི་འདི་ཨ་ནི་ད་ལྟ་གི་ད་བམ་པོ་གསུམ་པ་གི་འདི་ནི་དེབ་ཡོད་མཁན་རྒྱ་ཡིག་གི་དེབ་ཡོད་མཁན་ཡིན་ན་འདི་ནི་ཅན་3点3དང་ཚེག་1ཟེར་ཡ་འདི་ནོར་རེད་ཤག་འདི་མ་ཡིག་ནང་ན་ནོར་རེད་ཤག་འདི་འགྱུར་བ་བཏང་རོགས་གནང་། འདི་1 ཚེག 2 ཚེག 5ཟེར་ཡ་དེ་འགྱུར་བ་བཏང་རོགས་གནང་། 3ཚེག1མ་ཡིན་པ་ཅིག་རྒྱ་ཡིག་དེབ་ཡོད་མཁན་ཚོས་དེ་འགྱུར་བ་མ་བཏང་ན་འདི་3དང་ཚེག1ཟེར་ཡ་འདི་ནང་ན་ཡོད་མ་རེད། འདི་བམ་པོ་དང་པོའི་ནང་ལ་ཡོད་རེད། དེ་འདི་སྒང་ལ་1 ཚེག 2 ཚེག་ལྔ་ཟེར་ཡ་དེ་འགྱུར་བ་བཏང་རོགས་གནང་། ད་འདིའི་ནང་ལོགས་ནས་ད་ལྟ་གི་ད་ཁོ་རང་གི་བརྩམས་ཆོས་མང་ཆེ་བ་དེ་ཨ་ནི་ད་ལྟ་གི་འདི་དཔེ་ཚགས་འདིའི་ནང་བསྡུས་ཡོད་ཡ་དེ་འདྲ་ཅིག་རེད། ད་ནང་བཞིན་ད་ལྟ་གི་ད་དཔེ་ཚགས་དེའི་སྐབས་ན་ར་ཨ་ནི་ཁོ་རང་གི་སྐོར་ལ་ཞེ་པོ་ཅིག་ཁོ་རང་གི་ཞིབ་འཇུག་དང་ཁོ་རང་གི་ཞིབ་འཇུག་གི་ཀུན་སྤྱོད་ལ་སོགས་པ་ཞིབ་འཇུག་གི་གྲུབ་འབྲས་ལ་སོགས་པ་ཧང་སང་ཡ་གི་བསྟོད་བསྔགས་བྱེད་ཀྱི་ཡོད་ཡ་དེ་འདྲ་ཅིག་རེད་ཟེར་དེ་རེད། དེ་ནས་ད་དེ་འདྲ་ཡིན་པ་ཅིག་བྱས། དེ་ན་ད་དངོས་སུ་ད་དེབ་འདི་གི་བརྗོད་བྱ་གི་ནང་ལོགས་ནས་ད་བོད་པ་ག་འདྲ་ཅིག་ཆགས་ཡོད་རེད་ཟེར། བོད་ཀྱི་གནས་སྟངས་ག་འདྲ་ཅིག་ཆགས་ཡོད་རེད་ཟེར། དེ་འགྲོ་དུས་སྒང་ལ་ད་ཡིག་ཚང་འདི་གི་རྒྱལ་ཡོངས་ཀྱི་ས་ཁྲ་ཅིག་ཡོད་རེད། ཁོ་རང་གི་རྒྱལ་ཡོངས་ཀྱི་མན་ཇུ་རྒྱལ་ཡོངས་ཀྱི་ས་ཁྲ་དེའི་ནང་ལོགས་ལ་བོད་ཟེར་ཡ་དེ་བོད་དེ་ས་ཁྲ་དེའི་གི་ནང་ལོགས་ལ་ཚུད་ཀྱི་ཡོད་མ་རེད། ས་ཁྲ་དེའི་གི་མན་ཇུ་གི་རྒྱལ་ཁོངས་ནང་ལོགས་ད་ག་བ་ག་བ་ཐ་ན་ད་ས་ཁྲ་དེའི་ནང་ལ་བོད་ཟེར་ཡ་གི་མིང་དེ་ཡང་ཅིག་ག་རེ་ཟེར་དགོས། བོད་ལ་བོད་དེ་བོད་དེ་ན་གོ་མེད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདི་གང་ལ་ད་འདི་ད་ལྟ་གི་ད་ལྟ་ཞུ་ཝུན་ཅིང་གིས་ད་ལྟ་ལྷོ་བྱང་རྒྱལ་མཚམས་བར་གྱི་རི་ཆུ་ཐག་གཅོད་ཟེར་ཡ་གི་ཡིག་ཚང་འདི་གི་འདི་ལྟ་བུ་མཚོན་ན་ཁོ་རང་ད་སྐུ་བཙན་མ་ཡིན་པ་ཕལ་ཆེར་ད་ཁོ་རང་ལ་ཤོག་ལེབ་28་ཡོད་ཆོག་དེ་འདྲ་ཅིག་ཡིན་གྱི། དེ་གི་ད་དེ་པར་ས་ཁྲ་དང་པོ་དེ་ཨ་ནི་དང་པོ་དེ་ཨ་ནི་ས་ཁྲ་ཡིན་པ། དེའི་གི་ནང་ལོགས་ནས་ད་ཅིག་ད་རྩོམ་པ་པོ་གི་གོ་ཡ་གི་ས་ཁྲ་དེ་ཨ་ནི་རྒྱལ་ཡོངས་ཀྱི་ས་ཁྲ་ཡིན་པ། ད་མན་ཇུ་རྒྱལ་ཡོངས་ཀྱི་ས་ཁྲ་ཡིན་པ། འདི་རེད། དེ་དེབ་འདི་གི་ནང་ལོགས་ན་ཨ་ནི་ད་འདི་འདྲ་པར་འདི་བཀོད་ཡོད་རེད། དེ་འདི་གང་ལ་ད་ས་ཁྲ་འདི་གི་ཁོ་རང་གི་ད་རྒྱལ་ཡོངས་ཀྱི་ས་ཁྲ་ཡིན་ཟེར་ཡ་འདི་གི་ནུབ་མཐའ་ནུབ་གི་མཐའ་དེ་ག་བ་འཁེལ་ཡོད་རེད་ན། ད་མཚོ་སྔོན་པོ་དང་ད་ག་ནང་བཞིན་རྨ་ཆུའི་མགོ་ཁུངས་དེ་ད་ནུབ་ཀྱི་མཐའ་འདྲ་བོ་ཆགས་ཡོད་རེད། ཡིན་ན་ཡང་ས་ཁྲ་དེའི་ནང་ལོགས་ལ་ཨ་ནི་ཁྲའོ་ཞན་ལ་སོགས་པ་འབར་མ་ལ་སོགས་པ་དེ་ཚོ་ད་མན་ཇུ་གི་མངའ་ཁོངས་མི་རང་ར་ཁོ་ས་ཁྲ་ནང་ཐེབས་ཡོད་རེད། ད་ཡིན་ན་ཡང་ཅིག་བོད་ཟེར་ཡ་དང་ཡང་ན་ཐུ་བྷོད་ཟེར་ཡ་ལ་སོགས་པ་རྩ་བ་ཉིད་ནས་ས་ཁྲ་འདིའི་ནང་ལ་ཁོ་མིང་ཁོ་རང་ཐེབས་ཡོད་མ་རེད་ཟེར་དེ་རེད། དེ་འདྲའི་སྒང་ལ་ད། འདི་ནས་རྩོམ་པ་པོས་ཞུ་དག་བྱས་ཏེ་ད་རི་མོ་3.2F ཟེར་ཡ་དང་། པར་རིས་3.2A། 3.2C ཟེར་ཡ་འདི་ཚོ་གི་ད་གཅིག་གི་ག་རེ་ཟེར་དགོས་རེད། འདི་ཚོ་གི་གཅིག་མཐུན་གི་ད་ཁོ་རང་ཚོ་ཁྱད་ཆོས་གཅིག་མཚུངས་ཀྱི་ཁྱད་ཆོས་དེ་ག་རེ་ཡིན་ན། བོད་ཟེར་ཡ་འདི་བོད་ཟེར་ཡ་དེ་དཔེ་དེ་བོད་གི་ད་ས་ཆ་ཡོད་ས་དེ་ཨ་ནི་ད་ལྟ་གི་ས་བཀྲ་དེ་གི་ཨ་ནི་ནུབ་མཐའ་གི་ད་ས་བཀྲ་འདི་གི་ནང་ལོགས་ལ་ཡང་ཚུད་མེད། ཚུད་ཡོད་མ་རེད། ས་བཀྲ་འདི་གི་ནུབ་གི་ད་མཐའ་མཚམས་འདྲ་བོ་ན་མཐའ་མཚམས་དེ་གི་ཕྱི་ལོགས་ན་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་མ་འདྲ་ས་དེ་ཁྱད་པར་ཡོད་ཡ་དེ་ཨ་ནི་ཕྱི་ལོ་1686་ལོ་ཡང་ན་དེའི་སྔོན་གྱི་ས་བཀྲ་ད་3.2A ལ་3.2C ཟེར་ཡ་འདི་ཚོ་གི་དབུས་གཙང་ཟེར་ཡ་ད། དབུས་གཙང་ཟེར་ཡ་ད་འདི་རྒྱ་ནག་དམར་ཤོག་གཞུང་གི་འདི་དབུས་གཙང་དབུས་གཙང་ཡིན་ཟེར་དེ་འགྲེལ་བཤད་ཀྱི་སྐོར་ད་དེ་ད་ཁ་སང་དེ་རིང་གི་དབུས་གཙང་དང་ཡང་ན་དེ་ལ་གོ་ན་ཏག་ཏག་ཅིག་མ་བསྡད་ཡ་དེ་འདྲ་ཡིན་འདི་གང་ལ་ད་དབུས་གཙང་གང་ལྟར་ཀྱང་དབུས་གཙང་ཟེར་ཡ་འདི་ཨ་ནི་ད་ལྟ་རྨ་ཆུ་མགོ་ཁུངས་ཀྱི་ཤར་རྒྱུད་ར་གོ་ཡོད་རེད། དེ་འདི་གང་ལ་དེ་རེད། ཡིན་ནའང་ད་ཕྱི་ལོ་1722་ལོ་གི་ད་ལྟ་གི་ད་ས་བཀྲ་3.2F འདི་ལྟ་བུ་མཚོན་ན། ད་རྨ་ཆུ་མགོ་ཁུངས་ཀྱི་ཤར་ཕྱོགས་ཤར་རྒྱུད་ན་ཨ་ནི་དབུས་གཙང་ཟེར་ཡ་ཅིག་མེད་ཡ་དེ་འདྲ་རེད། ད་འདི་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ཕྱི་ལོ་1722་གི་སྐབས་སུ་ཨ་ནི་ད་རྒྱ་ནག་གི་ད་ཅིག་རྒྱལ་ཁམས་ཞིབ་འཇུག་བྱེད་མཁན་གི་མཁས་པ་དེ་ཚོ་གི་གསལ་བོ་ཤེས་ཡ་དེ། གསལ་བོ་ངོས་འཛིན་བྱེད་ཐུབ་ཡ་དང་ཨ་ནི་གསལ་བོ་ཁོ་ཚོ་ཤེས་ཡ་དེ་ག་རེ་ཤེས་ཡོད་ན། དོན་དམ་པའི་ད་དབུས་གཙང་ཟེར་ཡ་དེ་འདི་འདྲ་གི་ས་ཆ་ཅིག་ཨ་ནི་ད་རྨ་ཆུ་མགོ་ཁུངས་གི་ཤར་རྒྱུད་ན་ཡོད་མ་རེད་ཟེར་ཡ་དེ་འདྲ་གི་ངོས་འཛིན་དང་ངོས་འཛིན་ཐུབ་པ་རེད་ཟེར་དེ་རེད། ད་དེ་རེད། སྤྱིར་བཏང་དུ་ངས་གོང་ནས་ཐེངས་མང་པོ་བཤད་རེད། དབུས་གཙང་ཟེར་ཡ་འདི་མིང་གི་སྐབས་ལ་དབུས་གཙང་ཟེར་ཡ་འདི་ཚིག་འདི་སླེབས་ཡོད་རེད། ད་འདི་ལ་དག་ཆ་མ་འདྲ་ཡ་གཉིས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་རྒྱ་ནག་དམར་ཤོག་གཞུང་གིས་འདི་དབུས་གཙང་ཟེར་ཡ་འདི་དབུས་གཙང་ཡིན་ཤག་བྱས་ནས་དཔེ་དེ་ཡིན་ཡ་ལ་འགྲེལ་བཤད་རྒྱས་བསྡད་ཡོད་རེད། ད་ཡིན་ན་དེ་ ད་དབུས་གཙང་མ་ཡིན་པ་དེ་ད་མིང་གི་སྐབས་ཀྱི་ས་བཀྲ་དང་ཁོ་རང་ཚོ་གི་ས་བཀྲ་བཀོད་དུས་སྒང་ལ་ད་གོང་ནས་འདི་འགྲེལ་བཤད་རྒྱག་ཡ་ནང་བཞིན་ཨ་ནི་ད་དབུས་གཙང་ཟེར་ཡ་ཅིག་ཨ་ནི་རྨ་ཆུ་འགོ་ཁུངས་ཤར་རྒྱུད་དང་མཚམས་མཚམས་མ་ཨ་ནི་མཚོ་སྔོན་པོ་གི་ཡང་ཤར་རྒྱུད་ལ་འཁེལ་ཡོད་རེད། དེ་འདྲ་ཅིག་ད་མེད་ཡ་དེ་གསལ་བོ་རེད་བ། དེ་རེད། དེ་འདི་སྒང་ལ་ད། དེ་འདི་སྒང་ལ་ད་དེབ་འདི་གི་ད་ཅིག་ག་རེ་ཟེར་དགོས་རེད། ཆིང་གི་སྐབས་སུ་ནི་ཁ་སྣོན་བྱེད་རྒྱུ་གི་ད་དེབ་འདི་སྤྱིར་བཏང་དེབ་འདི་གི་མ་དཔེ་དེ་ད་མིང་གི་སྐབས་སུ་འགྲོ་ཟིན་པ་རེད། མིང་གི་སྐབས་སུ་ནི་བོད་དང་མིང་གི་འབྲེལ་བ་དེ་ག་རེ་ཡིན་ན་དེ་གསལ་བོ་ཆགས་ཡོད་རེད། དེའི་རྗེས་ནས་ད་ད་རེས་ངོ་སྤྲོད་བྱེད་ཡ་འདི་ནི་ཆིང་གི་སྐབས་སུ། ཆིང་གི་སྐབས་སུ་ཨ་ནི་ཕྱི་ལོ་1722ཀྱི་སྐབས་སུ་ཨ་ནི་འདི་ལ་ད་མ་རེད་གོ། དེ་རེད། ད་འདི་ནི་ཡང་ང་དེ་ཚོ་ཁྲིད་བྱ་དགོས་ན། ད་ད་རེས་ཀྱི་དེབ་གཉིས་པ་འདི་ངས་གོང་གི་དེབ་དེ་འགྲེལ་བཤད་བྱས་ཏེ། དེབ་གཉིས་པ་དེ་ད་འདི་ལྷོ་བྱང་རྒྱལ་མཚམས་བར་གྱི་ཨ་ནི་རི་ཆུ་ཐག་གཅོད་ཟེར་ཡ་གི་དེབ་འདི་ལྟ་བུ་མཚོན་ན། འདི་ཁོ་རང་གི་ད་ལྟ་རྒྱལ་ཡོངས་ཀྱི་ས་བཀྲ་དེ། ད་མན་ཇུ་རྒྱལ་ཡོངས་ཀྱི་ས་བཀྲ་དེ་བཀོད་དུས་སྒང་ལ་ཨ་ནི་ད་བོད་དེ་མན་ཇུའི་མངའ་ཁོངས་མ་ཡིན་པ་རྦད་དེ་གསལ་བོ་བཀོད་ཡོད་ཡ་དེ་རེད། ད་ཡིན་ན་ས་བཀྲ་དེ་འདྲ་ཅིག་གིས་ཨ་ནི་ད་བོད་དེ་མན་ཇུའི་མངའ་ཁོངས་མ་ཡིན་པ་མཚོན་ཐུབ་ཀྱི་རེད་པས་ཟེར་ན། ད་ངས་གོང་ནས་བཤད་ཡ་ནང་བཞིན། གཅིག་དེ་ང་ཚོས་མན་ཇུའི་སྐབས་ཀྱི་ས་བཀྲ་བྲིས་ན་འདྲ་དེབ་བྲིས་ན་འདྲ་གཟབ་གཟབ་ག་ཚད་ཅིག་བྱེད་དགོས་ན་དེ་ད་གསལ་བོ་ཤེས་ཚད་རེད། ཁོ་རང་གི་ཁོ་རང་གཅིག་པུ་གི་སྲོག་ཆགས་ཀྱི་ཡོད་མ་རེད། ཁོ་རང་ཁྱིམ་རྒྱུད་དང་ཁོ་རང་གི་གཉེན་ཉེ་དེ་ཚོ་ལ་ཨ་ནི་ཉེས་པ་ཕོག་ཡ་ཉེན་ཁ་ཡོད་རེད། དེ་མ་ཚད་ད་གོང་ནས་བཤད་ཡ་ནང་བཞིན་དེབ་འདི་མན་ཇུ་གོང་མ་ཆན་ལུང་ལ་ཕུལ་ནས་ཨ་ནི་ཆན་ལུང་གིས་དེ་རྦད་དེ་དེབ་དེ་ལྟ་ནས་ཨ་ནི་དེབ་དེ་དང་ཨ་ནི་དེབ་གཞན་དག་ཅིག་དེ་གཉིས་གཉིས་ལྟ་ནས་ཁོ་རང་གི་བྲིས་རྒྱུ་དེ་ཧ་ཡག་པོ་ཡོད་ཡ་དང་ཨ་ནི་བརྗོད་བྱ་ཚང་མ་ངོས་ལེན་ཡོད་པ། ཡོད་པའི་སྒོ་ནས་ཨ་ནི་ཁོ་རང་ལ་ད་དཔོན་གནས་དེ་འདྲ་སྤྲད་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་ད་ས་བཀྲ་འདི་གི་ཅིག་ཚད་ལྡན་རང་བཞིན་ད་ཁ་སང་དེ་རིང་ཚིག་བེད་སྤྱོད་བྱས་ཚད་ལྡན་རང་བཞིན་ཧང་སང་ཡག་མཐོན་པོ་ཡིན་པ་ཁོ་རང་གི་བྲིས་ཡ་ཙམ་མ་ཡིན་པ་ཅིག་མན་ཇུ་གོང་མ་ཆན་ལུང་གིས་ཡང་ངོས་ལེན་ཡོད་རྒྱུ་གི་དེ་འདྲ་གི་ས་བཀྲ་ཅིག་ཡིན་དུས་སྒང་ལ་ད་དེབ་འདི་གི་ད་ས་བཀྲ་གི་སྒང་ནས་འགྲེལ་བཤད་བྱེད་ཡ་དེ་ཨ་ནི་ད་བོད་མན་ཇུ་གི་མངའ་ཁོངས་མ་རེད། ད་དེ་གསལ་བོ་ཅིག་དེ་འདྲ་གོ་ཡོད་རེད། དེ་འདྲ་གོ་ཡོང་དུས་སྒང་ལ་མན་ཇུ་གོང་མ་ཆན་ལུང་གིས་ཡང་དེ་ལ་སྐྱོན་བརྗོད་མ་བྱས་ཅིག་དེ་ལ་ཁས་ལེན་བྱེད་ཡ་མ་ཚད་ཨ་ནི་རྦད་དེ་གཟེངས་བསྟོད་ཀྱི་ཚུལ་དུ་ཁོ་ལ་ཨ་ནི་ད་དཔོན་གནས་དེ་འདྲ་སྤྲད་ཡོད་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་དེབ་འདི་ནང་ལོགས་ནས་ཡང་གསལ་བོ་ཆགས་ཡ་དེ་ད་བོད་དེ་མན་ཇུའི་མངའ་ཁོངས་མ་ཡིན་པ་དེ་ད་གསལ་བོ་ཆགས་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་དེབ་གཉིས་ངོ་སྤྲོད་བྱེད་ཡ་དེ་ཨ་ནི་ད་ཚར་རེད། དེབ་དང་པོ་དེ་ཨ་ནི་རྒྱ་ཆེ་རྒྱལ་ཁོངས་བཀོད་པའི་ཨ་ནི་ཁ་སྣོན་དང་ཞུ་དག་མ་ཟེར་ཡ་གི་དེབ་དེ། དེ་བྱས་ཨ་ནི་ད་གཉིས་པ་དེ་ཨ་ནི་ད་ལྷོ་བྱང་རྒྱལ་མཚམས་བར་གྱི་རི་ཆུ་ཐག་གཅོད་ཟེར་ཡ་གི་དེབ་དེ་བྱས། ད་འདི་གཉིས་ཆ་གི་ནང་ལོགས་ནས་ཨ་ནི་ད་ཅིག་གསལ་བོ་ཆགས་ཡ་དེ་ཨ་ནི་བོད་རྒྱལ་ཁབ་དེ་ཨ་ནི་མན་ཇུ་གི་མངའ་ཁོངས་མ་ཡིན་པ་དེ་ད་གསལ་བོ་ཆགས་ཡ་དེ་འདྲ་རེད། དེ་ནས་སྒང་ལ་ད་ད་རེས་དུས་ཚོད་ཅིག་མང་པོ་ཅིག་ཟིན་སོང་། ནི་དུས་ཚོད་མང་པོ་ཅིག་ད་བེད་སྤྱོད་བྱེད་དགོས་པ་བྱུང་སོང་། ཨ་ནི་དགོངས་པ་རྩ་བ་ནས་མེད་པ་བྱས། དེ་ནས་ད་དེབ་ཁ་ཤས་ཅིག་ངས་གོང་ནས་ཐོག་ཅིག་ངོ་སྤྲོད་བྱེད་དུས་སྒང་ལ་དེབ་རེ་རེ་བེད་སྤྱོད་ཅིག་ངོ་སྤྲོད་བྱེད་ཀྱི་ཡིན་བཤད་ཡིན། ཡིན་ན་ཡང་དེབ་ཁ་ཤས་ཅིག་ཨ་ནི་ད་བརྗོད་བྱ་དེ་ཉུང་ཉུང་ཡིན་དུས་སྒང་ལ་ཨ་ནི་མཉམ་དུ་དེབ་གཉིས་རེ་དེ་འདྲ་མ་ངོ་སྤྲོད་བྱས་བཞག་ན་ཨ་ནི་འགལ་བ་མི་འདུག་བསམ་གྱི་འདུག་དེ་འདྲའི་སྒང་ལ་ད་རེས་དེབ་གཉིས་དེ་འདྲ་ངོ་སྤྲོད་བྱས་ཡིན། ཨ་ནི་དེ་འདྲ་འདྲ་བོ་ཅིག་རེད། ད་ངོ་སྤྲོད་འདི་ཨ་ནི་དེབ་གཉིས་དེ་ངོ་སྤྲོད་བྱས་ཟིན་པ་ཡིན། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་དང་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ཨོ། བླ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་བཅས་ནས་ཨ་ནི་གཅན་བཟོད་རྒྱན་ལགས་ཀྱི་དྲི་བ་དེ་ལ་ལན་ཅིག་མདོར་བསྡུས་ཅིག་ཕུལ་ཆོག་ཡ་ཆེ། རེད་ལ་ད་ཁི་ཉིན་གར་བཤད་རྒྱུ་གི་མྱི་དེ་གི་དེབ་དང་དེ་འདི་ནས་མ་ངོ་སྤྲོད་ཟིག་ཐུང་ཐུང་ཟིག་བྱེད་ཆོག་ཆེ། འདི་དེབ་དེ་ད་དེབ་དེ་འབྲི་མཁན་གི་མིང་དེ་ཁོ་རང་ད་ཀྲང་ཐིན་ལུང་ཟེར་ཡ་མྱི་གཅིག་གི་མིང་བཀོད་ཡོད་རེད། ཡིན་ན་ད་འདི་དེབ་འདི་ག་འདྲ་རེད་ཟེར་ན། ཀྲང་ཐིན་ལུང་ཟེར་ཡ་ཁོ་རང་1585ལོ་སྐྱེས་ནས་ 655ལོ་ཨ་ནི་ཤི་སོང་དུམ་ཟིག་རེད། ཁོ་རང་ད་སློབ་སྦྱོང་བྱས། ཆུང་ཆུང་སློབ་སྦྱོང་བྱས་དེ་བྱས་ནས་ནས་ཅིག་ཡིག་ཚད་འདྲ་བོ་བཏང་ནས་ཡག་པོ་འདྲ་བོ་ཆགས་རེད། ཡིན་ན་ཡང་རྗེས་ནས་ཁོ་རང་གི་ད་མིག་གཉིས་ཀ་ཞར་སོང་། མིག་གཉིས་ཀ་ཞར་སོང་བས་ད་ཁོ་རང་གིས་ད་དམིགས་ཡུལ་ལ་ཅིག་མི་ཚེ་གང་གི་དེབ་ཅིག་བྲིས་དགོས་ཟེར་ཡ་དེ་འདྲ་གི་རེ་བ་ཆེན་པོ་ཅིག་བཅངས་ནས། ཨ་ནི་དེ་འདྲ་གི་རེ་བ་ཅིག་ཡོད་ཙང་ད་ཁོ་རང་གིས། ཡིན་ན་ཡང་ད་ཁོ་རང་གི་གཅིག་ནས་གཉིད་ཁུག་གི་མ་རེད། གཅིག་ནས་ད་ཁོ་རང་ལོ་གཞོན་གཞོན་ནས་ཅིག་སློབ་སྦྱོང་གི་དགོས་ནི་ལ་དེ་འདྲ་ཅིག་ཡག་པོ་ཅིག་ད་དེབ་དེ་འདྲ་བྲིས་ཐུབ་ཡ་དེ་ཚེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་ཙང་། དེ་འདྲ་གི་གནས་སྟངས་ཡིན་དུས་སྒང་ལ་ད་ཁོ་རང་གི་ཡིན་ན་ཡང་ཁོ་རང་ཁྱིམ་ཚང་དེ་ཕྱུག་པོ་འདྲ་བོ་ཅིག་རེད་ཤག་ཁྱིམ་ཚང་ཕྱུག་པོ་ཅིག་ཡིན་དུས་སྒང་ལ་ད་ཁོ་རང་གི་དེའི་སྐབས་སུ་ནི་ངོ་མ་མཁས་པ་ཆེན་པོ། མཁས་པ་ཆེན་པོ་ཀྲུའུ་ཀོ་ཀྲེན་ཟེར་ནས་གི། མིང་རྒྱལ་རབས་ཀྱི་ལོ་རྒྱུས། མིང་གི་ལོ་རྒྱུས་ཟེར་ནས་དེ་མོ་དེབ་ཟིག་བྲིས་བཞག་ནོ་དེ་གི། དེབ་ཟིག་ན་འདྲ། ད་དེ་གི་ཟིན་བྲིས་ཅིག་ཡོད་ནོ། ཟིན་བྲིས་དེ་གི་ད་སྒོར་མོ་དངུལ་སྤྲད་ནས་ནི་ཁོ་རང་གིས་ཉོས། ཉོས་བཏང་ངས་ད་ཁོ་རང་གིས་བྲིས་ཡ་ལ་ད་ཁོ་རང་གིས་བྲིས་མ་ཐུབ་དེ། འབྲི་མི་ཐུབ་དེ་སྒང་ལ་ད་ཁོ་རང་གིས་སྐབས་དེ་རིང་ད་ཚོ་མཁས་པ་དེ་འདྲ་མང་པོ་ལ་ནི་ད་དངུལ་སྤྲད་ནས། ཡི་གེ་3000ལ། ཡི་གེ་1000ཟིག་ལ་དངུལ་སྲང་30ཟེར་ཡ་དེ་འདྲ། ད་གང་ལྟར་ཀྱང་མཁས་པ་དེ་ཚོ་ལ་དཔེ་དེ་ད་དངུལ་གོང་ཆེན་པོ་སྤྲད་ནས་ཨ་ནི་ད་མར་བྲིས་གི་བཅུག་རྒྱུ་དེ་འདྲ་ཅིག་རེད་ཤག་བྲིས་ཚར་ནས་ཨ་ནི་དེབ་དེ་གི་མིང་ལ་མིང་གི་དེབ་ཐེར་ཟེར་ཡ། 明书ཟེར་ཡ་དེ་འདྲ་ཅིག་ཡིན་ཟེར་གི་རེད། ད་ཡིན་ན་རྗེས་ནས་ཁོ་རང་ད་1655ལོ་ན་ནས་ཤི་སོང་། ཤི་སོང་ད་ཁོ་རང་གི་ཕ་གི་ཨ་ཕ་ལགས་ཀྱིས། པཱ་ལགས་ཀྱིས་ཨ་ནི་སྤྱི་ལོ་1660ཐམ་པ་གི་ལོ་ད་ཨ་ནི་ད་ཁོ་རང་གི་དངུལ་སྤྲད་ནས་བྲིས་གི་བཅུག་རྒྱུ། ཁོ་རང་གི་ད་ཅིག་རེ་བ་དེ་ར་བྲིས་རྒྱུ་གི་དེབ་དེ་ཨ་ནི་ད་དཔར་ཤིང་བརྐོས། དེ་ནས་བརྐོས་ནས་ཨ་ནི་པར་སྐྲུན་བྱས། པར་སྐྲུན་བྱས་དུས་སྒང་ལ་ཨ་ནི་མིང་གི་ལོ་རྒྱུས། ད་གནས་ལུང་ཟེར་ཡ་འདྲ་བོ། གནས་བསྡུས་ཟེར་ཡ་འདྲ་བོ། དེ་འདྲ་མིང་འདྲ་བོ་ཅིག་བཏགས་དང་། དེ་ནས་པར་སྐྲུན་བྱས་དང་། པར་སྐྲུན་བྱས་ནས་རྗེས་ནས་ད་དེབ་དེ་པར་སྐྲུན་བྱས་ཚར་ནས་ད་གི་ཀུའེ་ཡན་རྫོང་དཔོན་ཟེར་མི་ཅིག་ཝུ་ཀོང་རུན་ཟེར་ཅིག་འདུག་དེའི་གི་ད་ཡ་གཏུགས། དེབ་དེ་ད་ཅིག་དེབ་དེ་རྙོག་དྲ་ཡིན་པ་དེ་དཔེ་དེ་ད་ཉེན་ཁ་ཡོད་ཡ་དེ་འདྲ་བྱས་ནས་ཨ་ནི་ད་འཇིགས་སྣང་སྐུལ་རེད་ཟེར་གོ་རེད། ད་ལྟ་ཁོ་རང་གི་ཕ་ལ་ད་ཁྱེད་ང་དངུལ་འདི་མོ་ཟིག་མི་སྤྲད་ན་ངས་ཡ་གཏུག་གི་ཡིན་ཟེར་དེ་འདྲ་བྱས་ནས། དེ་འདྲ་བྱས་ནས་ད་དང་པོ་དེ་དངུལ་ལེན་ཡ་གི་ད་དངུལ་ལྐོག་ཟ་བྱེད་ཡ་གི་ཐབས་ཤེས་རེད། ཡིན་ན་ད་རྗེས་ནས་དོན་དག་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་སོང་གི་དཔེ་དེ་ད་ཡ་ད་ཆེན་པོ་ཆགས་ནས་ད་ཡ་དཔེ་དེ་ད་མན་ཇུ་གཞུང་ཡ་སླེབས་ཚར་རེད། གྱོད་གཞི་དེ་སླེབས་ཚར་ནས་ད་རྗེས་ནས་དཔེ་དེ་བརྟག་དཔྱད་བྱས་ཡོང་ནས། བརྟག་དཔྱད་བྱས་ཁྱེད་རང་གི་ད་ཡིན་ན་ཁོ་རང་ཤི་ཚར་རེད། ཡིན་ན་ད་ཁོ་རང་གི་ཕ་བཟུང་བཙོན་ནས་བཟུང་། ཁོ་རང་ཕ་ད་རྗེས་ནས་བཙོན་ཁང་ནང་ནས་ན་ཡི་ཤི་སོང་། ད་དེ་མ་ཚད་ད་ཁོ་རང་གི་དེབ་དེ་པར་ཤིང་བརྐོས་ནོ། པར་ར་བརྡབས་ནོ། ཨ་ནི་ད་དེའི་ནང་ལ་དངུལ་ལོང་བྲིས་མཁན་ལ་སོགས་པ་ད་ཡོད་ལ་ཡོད་ཚད་ད་མི་ཚང་མ་ད་བཟུང་དང་། ད་མདོ་སྨད་མྱི་ད་70ཐམ་པ་བསད་དང་། ད་དེའི་ནང་ལོགས་ནས་ཁ་ཤས་དཔེར་ན་ད་ཁ་ཤས་ཀྱིས་དཔེ་དེ་ད་སྐྱེ་དམན་བུ་གུ་ཚང་མ་བསད་ཡ་དེ་འདྲ། ཁ་ཤས་ད་སྐྱེ་དམན་དེ་ཚོ་རང་ཤི་རྒྱག་བཏང་ཡ། དེའི་ནང་ལོགས་ནས་ད་དེའི་གི་རྩོམ་བྲིས་མཁན་གི་ནང་ལོགས་ན་མི་གཅིག་འདུག་ཁོ་རང་གི་བུ་གུ་ད་གི་ཚོ་ན་ལོ་16རེད་ཤག་ལོ་16ཡིན་དུས་སྒང་ལ་ད་ཁྲིམས་ཐག་གཅོད་མཁན་དེ་ཚོ་གི་སྙིང་རྗེ་ནས་ད་བུ་གུ་ཆུང་ཆུང་རེད། ད་ཁོ་རང་ལ་བཤད་དུས་སྒང་ལ་ལྐོག་ནས་ཁོས་བཤད་རེད། ཁྱོད་རང་གི་ལོ་1ཇེ་ཆུང་བ་དང་ད་ལོ་16ལོ་15ཡིན་ན་ཁྱོད་ཉེས་པ་འབབ་ནི་མ་རེད། ད་ཁྱོད་གསོད་མི་དགོས་གི། ཁྱོད་དམག་ག་བཏང་བཏང་ན། དམག་ནང་ང་བཏང་བཏང་ན་ཁྱོད་གསོད་མི་དགོས་གི་རེད། དཔེ་དེ་བུ་གུ་དེ་ཁས་མ་བླངས། ལོ་1ཇེ་ཉུང་བ་མ་བཏང་བས་དཔེ་དེ་ཁོ་ཁས་མ་བླངས། ཨ་ནི་ཁོ་རང་གི་ཁས་ཐུབ་བཏང་ནོ་དེ་འདྲ་འདྲ་བོ་ཅིག་རེད། ད་དེའི་ནང་ལོགས་གི་ཁོ་ཚོའི་ནང་ལོགས་དེབ་དེ་དང་འབྲེལ་བ་ཡོད་ནོ་གི་ཏུང་ཨའེ་ཡུས་ཟེར་ཡ་ཅིག་འདུག་ཁོ་རང་ལྟ་བུ་མཚོན་ན་ད་གྱོད་དོན་འདི་བྱུང་དུས་སྒང་ལ་ཨ་ནི་ཁོ་རང་ཤི་ཚར་འདུག་ཤི་ཡ་ཡིན་ན་ལ་ད་ཁོ་རང་གི་དཔེ་དེ་དུར་ཁྲོད་ནས་ཁོ་རང་གི་རོ་རྒན་དེ་རོ་རྒན་ཡར་འགོང་། ཨ་ནི་ཁོ་རང་གི་གཟུགས་པོ་དེ་དཔེ་དེ་དུམ་བུ་38ར་གཏུབ། དེ་འདྲ་བྱས། ཨ་ནི་དེ་ད་ཁོ་རང་གི་ནང་མི་དེ་ཚོ་ད་ཡིན་པ་ཡིན་པ་རེད་བ། དེ་འདྲ་བྱས་ཟེར། ཨ་ནི་དེ་འདྲ་བྱས། ད་ཅིག་ག་རེ་ཟེར་དགོས་ནི། དེབ་དེ་དང་འབྲེལ་བ་ཡོད་ཡག་གི་ད་མི་ད་70ཐམ་པ་ ལྡབ་གཅིག་ཨ་ནི་ཁྲིམས་ཐག་བཅད་ནས་དེ་འདྲ་སྲིད་སྐྱེལ་ཐུབ་རེད། དེ་འདྲ་བྱེད་སྟངས་རེད། ད་འདི་ཆིང་གི་སྐབས་ཀྱི་ད་གྱོད་དོན་ཆེན་པོ་ཅིག་དེ་གི་ད་ཁོ་ཚོ་གི་བཤད་ཡ་ལ་དེ་རེད་འདུག་文字狱ཟེར་ཡ། ད་文字ཟེར་ན་སྤྱིར་བཏང་ནས་ཡི་གེ་རེད་བ། 狱ཟེར་ན་བཙོན་ཟེར། ད་འདི་ཅིག་བསྒྱུར་ན་ཅིག་བོད་ཡིག་ནང་དེ་ད་ཁ་ཤས་ཀྱི་ཅིག་བཙོན་འགྲེལ་གྱི་ཉེས་པ་ཟེར་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་བསྒྱུར་གི་འདུག་ད་ཡིན་རྒྱུ་文字狱ལབ་དུས་སྒང་ལ་文字ན་ད་སྤྱིར་བཏང་ཡི་གེ་ད་བཙོན་འགྲེལ་ཡ་གི་ཡི་གེ་དེ་རེད་བ། ཡི་གེ་ཟེར་ཡ་དེ་རེད། ད་དེ་གི་བཙོན་ཁང་རེད། ད་གང་ལྟར་ཀྱང་བཙོན་འདྲ་ཡི་གེ་འདྲ་བྲིས་ནོར་ཡ་ཡིན་ན། ད་དེ་ཚོ་ལ་ནོར་བ་ཟེར་ན་འདྲ། ད་དེ་ཚོ་གཟབ་གཟབ་བྱེད་དགོས་ཡ། དེ་ཚོ་ལ་ཉེས་པ་ཕོག་གི་ཡོད་ཡ་དེ་རེད། དེ་ད་ཆིང་གི་སྐབས་ཀྱི་ད་ད་རེས་ཀྱི་དེབ་འདི་དང་འབྲེལ་བ་གི་བརྗོད་གཞི་འདི་ཆིང་གི་སྐབས་ཀྱི་ད་文字狱གི་འདི་གི་གྱོད་དོན་སྐད་གྲགས་ཅན་གྱི་ད་དཔེ་དེ་མྱི་ཆེས་མང་བ་བསད་བཏང་ནོ་གི་ཨ་ནི་གྱོད་དོན་ཡིན་ཟེར། ད་དེ་དེ་འདྲ་གི་སྐད་གྲགས་ཅན་གྱི་དེ་འདྲ་ཅིག་རེད། ད་སྤྱིར་བཏང་དེབ་འདིའི་རྗེས་ནས་རྩ་མེད་ད་དང་གི་ད་དེ་ནས་བཟུང་སྟེ་ཨ་ནི་དེབ་འདི་ག་རེ་ཟེར་དགོས་རེད། ག་ཅི་རེད། དམ་དྲག་བྱས་ནས་ཨ་ནི་མེད་དེ་འདྲ་བྱས་རེད། ད་ནི་གཞི་ནས་ད་ལྟ་དེབ་འདི་གི་དེབ་འདི་ད་ལྟ་ཡང་ཉར་ཡོད་ཡ་གི་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་འདྲའི་སྒང་ལ་ད་འདི་ཅིག་མན་ཇུའི་སྐབས་ཀྱི་ད་བཙོན་དང་ཡིག་བཙོན་བྲིས་ཡ་ཡང་ན་དེབ་བྲིས་ནས་ད་གྱོད་དོན་མི་བསད་ཡ་ད་མང་ཤོས་ཀྱི་བྲིས་ཏེ་ཆགས་བསྡད་ནོ་ཡོད་གྱོད་དོན་ཅིག་རེད། དེ་འདྲའི་སྒང་ལ་འོ་ད་གོང་ནས་ངས་ལུང་འདྲེན་ན་འདི་ལུང་ནས་འདིའི་གི་རྩོམ་པ་པོའི་མྱིང་ང་ཀྲོང་ཐིང་ལུང་ཟེར། ཁོ་རང་གི་ད་སྐབས་དེ་ད་ཚོ་བྲིས་རྒྱུ་གི་ཁོ་རང་གི་དེབ་གི་མྱིང་ང་། ཁོ་རང་གི་དེར་ན་རྩོམ་སྒྲིག་བྱས། ཁོ་རང་མ་ཤི་སྔོན་ལ་རྩོམ་སྒྲིག་བྱས། མྱིང་ང་明书ཟེར། ད་མིང་གི་དེབ་ཐེར་ཟེར་དེ་འདྲ་བྱས། ཡིན་ན་ད་རྗེས་ནས་ཁོ་རང་གི་ཕ་གི་ཨ་ནི་1660ཐམ་པ་ལོ་ཨ་ནི་ད་པར་ཤིང་བརྐོས་ནས་ཨ་ནི་ད་པར་སྐྲུན་བྱས་དུས་སྒང་ལ་ཨ་ནི明史纪略ཟེར་ཨ་ནི་དེ་འདྲ་གི་མིང་བསྒྲིགས་ནས་ད་པར་སྐྲུན་བྱེད་རྒྱུ་དེ་འདྲ་རེད་ཤག་འོ་ད་དེབ་འདི་ལ་ཉེས་པ་ཐོག་དགོས་ཡ་གི་ད་རྒྱུ་མཚན་འདྲ་བོ་ཟེར་ན་ད་ཉེས་པ་ཐོག་དགོས་ཡ་གི་རྒྱུ་མཚན་ད་གོང་ནས་བཤད་ཡ་ནང་བཞིན་གཅིག་ད་དོན་དག་ཁ་ཤས་ཅིག་ལ་ཐུག་འདུག་དང་པོ་དེ་ད་དེབ་འདིའི་ནང་ལོགས་ལ་མིང་གི་ལོ་རྒྱུས་ཡིན་ཙང་ཨ་ནི་མིང་གི་ལོ་རྒྱུས་བསྒྲིགས་དུས་སྒང་ལ་ཨ་ནི་ད་ཅིག་ག་ལེགས་སོང་ནས་ལོ་ཅིག་ལོ་རྟགས་ར་དེ་ཚོ་ཚང་མ་ཨ་ནི་ད་མིང་གི་ལོ་རྒྱུས་འགྲོ་སྟངས་དེ་ར་བྱས། ཨ་ནི་དེ་ནས། ད་མིང་གི་རྒྱལ་ཁབ་རྩ་མེད་བཟོ་མཁན་གྱི་ཆིང་། ད་མན་ཇུ་གི་ད་ནོར་ཧར་ཟེར་ཡ་འདྲ་བོ་ཁོ་རང་ཚོ་ད་དེ་ཚོ་ད་སྐབས་དེར་ད་ཅིག་ལོ་རྒྱུས་དེ་ནང་ནས་བྲིས་དུས་སྒང་ལ་ད་ཁོ་རང་ཚོ་དགྲ་ཡིན་པ་དང་ཁོ་རང་ཚོ་བཙན་འཛུལ་བྱེད་མཁན་ཡིན་པ་དང་ད་ག་ཕྱི་ནས་མར་བྲིས་རྒྱུ་དེ་འདྲ་རེད་ཤག་དེ་འདྲ་བྲིས་ཡོང་དུས་སྒང་ལ་ད་ཆིང་མན་ཇུ་ཆིང་ལ་ད་མཚོན་ན་ད་དེབ་དེ་ཧང་སང་ཡ་གི་ཚབས་ཆེན་འདྲ་བོ་ཆགས་ནས་ཨ་ནི་དེ་འདྲ་ཉེས་པ་གཏོང་རྒྱུ་རེད་ཤག་ད་རྗེས་ནས་ད་ལྟ་ཁོ་རང་གི་ཕ་གི་པར་སྐྲུན་བྱེད་རྒྱུ་གི་དེབ་ད་明史纪略ཟེར་གི་དེབ་འདི་ད་རྗེས་ནས་ཕལ་ཆེར་བརླག་སོང་ཡ་འདྲ་བོ་དེ་འདྲ་རེད་ཟེར་གི་འདུག་ཡིན་ན་ད་འདི་གི་ད་ལྟ་ཁོ་རང་གི་མིང་གི་དེབ་ཐེར་ཟེར་འདི་གི་ད་བརྗོད་བྱ་དང་འདི་གི་ནང་ལོགས་ལ་ད་ཅིག་ག་རེ་རྩོམ་སྒྲིག་བྱེད་མཁན་ལ་སོགས་པ་ཨ་ནི་འདི་གི་བརྗོད་བྱ་དང་བམ་པོ་ག་ཚོད་ཡོད་ན་བམ་པོ་100ཅིག་ཡོད་ཡ་དང་དེ་གི་གནས་ཚད་དེ་ཚོ་ད་ལྟ་ཅིག་བཤད་ཀྱི་ཡོད་ཡ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བྱས་ནས་ཨ་ནི་ད་ཁོ་རང་གི་དེབ་དེ་ད་ཉེས་པ་ཐོག་ནས་ཨ་ནི་ད་མི་70ཐམ་པ་བཟོ་དགོས་ཡ་དེ་འདྲ་བྱུང་བ་རེད། ད་སྤྱིར་བཏང་ཆིང་གི་སྐབས་ཀྱི་ད་དེབ་འདི་ལྟ་བུ་མཚོན་ན་ད་འདི་འདྲ་ཚབས་ཆེན་ཆགས་ཡོད་རེད། ད་རྗེས་ནས་ང་ཚོ་ངོ་སྤྲོད་བྱེད་ཡོང་གི་རེད། ད་ཆིང་གི་སྐབས་སུ་དཔེར་ན། ཆིང་གི་སྐབས་སུ་དེ་འདྲ་བྱུང་རྒྱུ་ཡོད་རེད། ད་ལོ་རྒྱུས་གཅིག་གི་ནང་ལོགས་ལ་ཨ་ནི། མིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་མིང་གི་སྐབས་སུ་ཨ་ནི་ད་ལྟ་གི་ད་མན་ཇུ་གི་ས་ཆ་ལིའོ་ཏུང་ཡ་ད་ཏུང་པེ་ཡ་ཡི་བྱང་ཚ་གི་མན་ཇུ་ངོ་མ་དེ་ས་གི་ས་ཆ་དེ་མིང་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་ཟེར། མིང་དེ་འདྲ་མིང་རྒྱ་ལོ་རྒྱུས་ནང་མིང་གི་ལོ་རྒྱུས་འབྲི་དུས་སྒང་ལ་ཨ་ནི་ད་ས་ཆ་གི་མིང་དེ་བྲིས་ཡ་རེད། མིང་གི་ལོ་རྒྱུས་ནང་དུ་ཨ་ནི་མིང་གི་མངའ་ཁོངས་ཡིན་ཟེར་དེ་འདྲ་གི་ཚིག་ཅིག་ཐོན་ནས་ཨ་ནི་དེབ་དེ་དཔེ་དེ་རྗེས་ནས་དཔེ་དེ་ད་ཅིག་བཀག་སྡོམ་བྱས་ཤག་དེ་འདྲ་མང་པོ་དེ་འདྲ་ལོ་རྒྱུས་མང་པོ་ཡོད་རེད། ད་དེ་འདི་སྒང་ལ་འདི་ནང་ལོགས་ནས་ང་ཚོ་ཡིག་ཆ་མན་ཇུའི་ཡིག་ཆ་ངོ་སྤྲོད་བྱེད་དུས་སྒང་ལ་ད་མཛོད་ཆེན་བཞི་ལྡན་མ་དེ་ཨ་ནི་མན་ཇུ་གི་སྒྲིག་རྒྱུ་ཅིག་ དཔེ་མཚོན་ཡིན་ཡ་ཆེ། ཨ་ནི་ཡང་རྗེས་ནས་ཨ་ནི་ད་གི་མཛོད་ཆེན་བཞི་ལྡན་མ་ཟེར་གོ་ནོ་དེབ་འདི་སྒྲིག་དུས་སྒང་ལ། འདི་སྒྲིག་དུས་སྒང་ལ་ད་གཞན་དག་ཅིག་མན་ཇུ་གི་ལྟ་བ་དང་མ་མཐུན་མཁན། མན་ཇུ་གཞུང་གི་སྣང་བ་མ་འགྲོ་མཁན་དེ་ཚང་མ་དེབ་ཚང་མ་བཀག་བཞག་སྐོར་ཅིག་བཀག་ནས་རྦད་དེ་བཀག་དམ་བྱས་ནས་ད་སྤྱི་ཚོགས་ནང་ཁྱབ་མ་ཐུབ་ཡ་ཅིག་སྐོར་ཅིག་རྦད་དེ་རྩ་གཏོར་བཏང་བཞག་ད་རྩ་མེད་བཟོས་བཞག་མེ་སྲེག་བཏང་ཡོད། ད་རྦད་དེ་དེབ་ཁོ་རང་རྩ་མེད་བཏང་བཞག་ཡིན་ན་ཡང་ད་རྒྱ་ནག་མི་འབོར་ཆེན་པོ་རེད། ཨ་ནི་ད་སྤྱི་ཚོགས་ནང་ནས་ཁོ་ཚོ་ཅིག་དེབ་དེ་འདྲ་ཉར་ཡ་གི་གཤིས་ཀ་ཟེར་ན་འདྲ་དེ་ཅིག་ཤེས་ཡོན་པ་གི་གཤིས་ཀ་དེ་ཡོད་ཙང་། ཡང་དེབ་རེ་གཉིས་དེ་འདྲ་རྩ་གཏོར་བཏང་རྒྱུ་གི་དེབ་ཡང་ཉར་ཐུབ་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ད་གཞུག་ནས་ཡང་དེ་ཚོ་སྐད་དེར་ད་ཚོ་ད་རྩ་མེད་བཏང་རྒྱུ་དང་བཀག་སྡོམ་བྱེད་རྒྱུ་གི་དེབ་དེ་ཚོ་ཡང་ཡང་བསྐྱར་ད་དཔེ་ཚོགས་བསྒྲིགས། དཔེ་ཚོགས་བྱས་ནས་ཡང་ད་རྩོམ་སྒྲིག་བྱས་དེ་འདྲ་བཀོད་རྒྱུ་དེ་ལ་ཨ་ནི་ད་དེ་ཚོ་མཛོད་ཆེན་བཞི་ལྡན་མ་གི་ཨ་ནི་བཀག་སྡོམ་བྱེད་རྒྱུ་དང་ཡང་ན་རྩ་གཏོར་གཏོང་རྒྱུ་གི་དཔེ་ཚོགས་ཟེར་མྱིང་ང་བཏགས་བཏགས་སོང་། དེ་འདོགས་དགོས་ཡ་རྒྱུ་མཚན་དང་པོ་དེ་མཛོད་ཆེན་བཞི་ལྡན་མ་ཟེར་གི་དཔེ་ཚོགས་ཆེན་པོ་དེ་བསྒྲིགས་དུས་སྒང་ལ་ད་དེབ་རིགས་གཅིག་ཨ་ནི་མན་ཇུ་གི་ལྟ་བ་དང་མན་ཇུ་གཞུང་གི་དང་མན་ཇུ་གོང་མ་ཁོ་རང་ཚོ་གི་བཤད་ཚད་དང་མ་མཐུན་ཙང་སྐད་དེར་ད་ཚོ་རྦད་དེ་རྩ་མེད་བཟོ་དགོས་ཡ་སྐོར་གཅིག་དང་རྦད་དེ་ཁ་ཤས་ཅིག་བཀག་སྡོམ་བྱེད་དགོས་ཡ་དེབ་རིགས་གཅིག་ཡོད་རེད། ད་དེ་ཚོ་སྐབས་དེར་ད་མན་ཇུ་གི་ད་སྐབས་དེར་ད་ཚོ་སྒྲིག་མ་ཐུབ། ད་རྗེས་ནས་ཡང་རྗེས་ཀྱི་མི་གི་སོང་ད་གི་དེར་ད་ཚོ་ད་མཛོད་ཆེན་བཞི་ལྡན་མ་ནང་ཡོད་རྒྱུ་དེ་ཚོ་ཡོད་ཡོད་པ་ཅིག་དེ་ད་ཡོངས་གྲགས་གི་ཡོད་རྒྱུ་ཅིག་ད་དེའི་ནང་ང་མ་ཐེ་ཡ་དང་དེ་མ་ཆོག་ཡ་གི་དང་ཨ་ནི་ད་བཀག་སྡོམ་བྱས་ཡོད་ནོ་སྤྱི་ཚོགས་ནང་ནས་བཀག་སྡོམ་བྱས་བཞག་ནོ་དེབ་རིགས་གཅིག་དང་ད་ག་ནང་བཞིན་རྦད་དེ་སྐབས་དེར་ད་བཀའ་ཕབ་ནས་རྩ་གཏོར་དང་རྩ་མེད་གཏོང་དགོས་ཟེར་ཡ་གི་དེབ་དེ་ཚོ་གི་མ་དཔེ་ཕྱོགས་བསྡུས་བྱས་ནས་ཡང་དཔེ་ཚོགས་ཅིག་སྒྲིག་རྒྱུ་དེ་ར། དེའི་མྱིང་ང་ཨ་ནི་ད་མཛོད་ཆེན་བཞི་ལྡན་མ་གི་བཀག་སྡོམ་བྱེད་རྒྱུ་དང་ཨ་ནི་རྩ་གཏོར་གཏོང་རྒྱུ་གི་དཔེ་ཚོགས་ཟེར་མྱིང་དེ་འདྲ་བཏགས་པ་རེད། དེ་འདྲ་ཡིན་དུས་སྒང་ལ་ད་ཅིག་འདི་ག་རེ་ཟེར་ད་མན་ཇུ་གི་སྐབས་ཀྱི་ད་ཡིག་ཚང་དེ་ཚོ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་དཔེ་ཚོགས་དེ་ཚོ་ལ་ཨ་ནི་དེ་འདྲ་གི་རིམ་པ་ཁ་ཤས་ཅིག་ཡོད་རེད། དེ་འདི་སྒང་ལ་ད་ལྟ་གི་ད་གོང་ནས་བཤད་རྒྱུ་གི་འདི་ཀྲང་ཐིན་ལུང་གི་དེབ་འདི་ཕལ་ཆེར་རྗེས་ནས་རྩ་གཏོར་བཏང་ཡ་དང་བཀག་སྡོམ་བྱེད་རྒྱུ་གི་དེབ་ཀྱི་དཔེ་ཚོགས་ནང་ལོགས་ལ་ཕལ་ཆེར་མེད་ཡ་འདྲ་བོ་ཅིག་རེད་ཤག་དེའི་སྐད་ཆ་དེ་ངས་མདོར་བསྡུས་ཅིག་ལྟ་ཡ་ཡིན་ད་ཕལ་ཆེར་དེ་ན་མེད་ཡ་འདྲ་བོ་ཅིག་རེད་ཤག་འོ་ཡ་ད་དེ་རེད། དེབ་དེའི་གི་མིང་དེ་ད་མིང་གཉིས་ཡོད་རེད། དང་པོ་ཁོ་རང་གི་སྒྲིག་གི་དེ་སྒང་ལ་གཏན་འབེབས་བྱེད་རྒྱུ་དེ་མིང་གི་དེབ་ཐེར་ཟེར། 明书 ཟེར། ཡང་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་明史 ཟེར་ཡ་དེ་བྱས། ད 明书 ཟེར་ཡ་དེ་ད་མིང་གི་དེབ་ཐེར་ཟེར་ཡ་དེ་འདྲ་འདྲ་བོ་ཅིག་ཆགས་དགོས་རེད། དེ་ལ་བམ་པོ་100ལ་ལྷག་ཟེར་ཡོད་གི། དེ་བྱས། དེ་ནས་ད་རྗེས་ནས་ཁོ་རང་གི་ཧ་གི་པར་ཤིང་བརྐོས་ནས་ཨ་ནི་པར་འདེབས་དུས་སྒང་ལ་ད་1660ཐམ་པ་ལོ་རེད། དེ་ནས་ཁོ་རང་དེབ་དེའི་མིང་ལ་明史纪略 ཟེར། དེ་འདྲ་བྲིས་ཡོད། དེ་འདྲའི་སྒང་ལ་ད་དེ་པར་སྐྲུན་བྱས་ནས་ལོ་གཅིག་གི་རྗེས་ལ་1661གི་ལོ་ནས་བཟུང་སྟེ་ད་དེའི་པར་ཡ་ད་ཁྲིམས་གཏུག་བྱེད་ཡ་ལ་སོགས་པ་ད་རྙོག་དྲ་དེ་བྱུང་ནས་ཕྱི་ལོ་1663གི་ཟླ་བ་ལྔ་པའི་ཚེས་25 26 གི་ཉི་མ་ད་གྱོད་གཞི་འདི་རྦད་དེ་ཐག་གིས་བཅད་བཞག་དེ་འདྲ་རེད། ད་གཏན་མ་འཁེལ་ནས་ད་ཐག་གིས་བཅད་ནས་ཨ་ནི་དེ་ནས་ད་ཉེས་པ་ཡོད་རྒྱུ་ཕལ་ཆེར་ཉེས་པ་ཕོག་ནས་ད་ཉེས་པ་འབྲེལ་ཆགས་མི་1000ཟིག་ལ་བྱེད་ཡོད་གི། ད་དེའི་ནང་ལོགས་ནས་རྦད་དེ་ད་ཉེས་ཅན་ཡིན་ཟེར་ནོ་གི་མི་ད་ཆ་ཚང་ཁྱེར་ཡོང་ངས། ད་ལྟ་ཧང་ཀྲིག་ནས་ཨ་ནི་ད་མཉམ་གི་ཨ་ནི་ཁྲིམས་ཐག་བཅད། ཁྲིམས་ཐག་བཅད་དེ་འདྲ་བྱས། ད་དེའི་སྐབས་ཀྱི་ཞུ་དག་བྱས་ནོ། པར་བརྐོ་ནོ། དཔེ་ཆ་བཙོང་མཁན། དཔེ་ཆ་ཉར་མཁན། སྒེར་གྱི་དཔེ་ཆ་ཉར་བཞག་ནོ། ཉར་མཁན། དེ་ནས་པར་ཤིང་བརྐོ་མཁན་གྱི་ད་ལས་བྱེད་ད་ཅིག་བཟོ་བ་ཟེར་དགོས་མ་རེད་པས། པར་ཤིང་བརྐོ་མཁན། དེ་ནས་པར་སྐྲུན་པར་འདེབས་མཁན། དེ་ནས་དཔེ་ཆ་པར་སྐྲུན་བྱེད་མཁན་གྱི་ད་སྦྱིན་བདག་老板 ཟེར་དགོས་རེད་ད། དཔེ་ཁང་གི་སྦྱིན་བདག་ཚང་མ་བསད་དང་། ཚང་མ་བསད། ད་ལྟ་ད་རྩོམ་པ་པོ་ཀྲང་ཐིན་ལུང་གི་སྤུན་ཆུང་ཅིག་འདུག་ཁོ་སྤུན་ཆུང་བ་ཅིག་འདུག་དེ་ཡ་བསད་དང་། དེ་མ་ཚད་ཨ་ནི་ཁོ་རང་ཚོ་ད་ཁྱིམ་རྒྱུད་དེ་ཆ་ཚང་ཨ་ནི་ཉེས་པ་ཕོག་དེ་འདྲ་བྱེད་རྒྱུ་རེད། དེ་ནས་ད་ཁོ་རང་གི་ད་གང་ནས་བཤད་ཡ་ནང་བཞིན་ད་སྔོན་གླེང་འབྲི་མཁན། ད་ཅིག་ཞུ་དག་བྱེད་མཁན། ཨ་ནི་རྩོམ་སྒྲིག་བྱེད་མཁན་ཚང་མ་བསད། ད་མི་70ཐམ་པ་བསད་རྒྱུ་དེ་འདྲ། ད་ཁ་ཤས་ཅིག་རྦད་དེ་ཤི་ཚར་རྒྱུ་དེ་ཚོ་རོ་རྒན་ཡར་བཏོན་ནས་རོ་ཚང་མ་བཏོན་ནས་ཨ་ནི་ ད་གོང་ནས་བཤད་ཡ་ནང་བཞིན་རོ་དུམ་བུ་36་དང་ཁ་ཤས་རོ་ཁྱེར་སོང་ནས་མཁར་གྱི་སྒང་ལ་ཟླ་བ་གསུམ་ན་བཏགས་ལ་སོགས་པ་དེ་འདྲ་གི་ད་ཚབས་ཆེན་ཅིག་ག་རེ་ཟེར་དགོས་རེད། ཅིག་འཇིགས་སུ་རུང་བ་གི་ལས་དེ་འདྲ་སྤེལ་ཡ་དེ་འདྲ་ཅིག་རེད། ཨ་ནི་ད་འདིའི་གི་ལན་དེ་ཐོབ་པ་ཆགས་ཀྱི། ལགས་སོ། བཀའ་དྲིན་ཆེ། རེད་རེད། ད་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་སོ་སོ་གི་ཅིག་དེབ་ཁ་ཤས་དམ་དྲག་བྱེད་ཡ་དེ་འདྲ་ད་ཅིག་དང་ཆུང་དེ་ཡ་འདྲ་བོ་ཅིག་རེད། ད་ཡིན་ན་ར་ཅིག་མན་ཇུ་གི་འགྲོ་སྟངས་དེ་འདྲ་ད་ཅིག་ཚད་ཆེན་པོ་ཡོད་མ་རེད། མན་ཇུ་གི་ད་རྗེས་ནས་ང་ཚོ་འདི་ངའི་ངོ་སྤྲོད་དེ་ནང་ཡོད་རེད། མན་ཇུ་གི་སྐབས་ཀྱི་ཁྲིམས་འདྲ་དེ་ཚོ་ནང་ལ་ལྟ་ཡོང་དུས་སྒང་ལ་ད་ཅིག་བྲན་གཡོག་སྤྱི་ཚོགས་དེ་བྲན་གཡོག་ཚོང་རྒྱག་ཡ་དང་བྲན་གཡོག་ཕོ་མོ་དེ་ཕར་བཙོང་ཡ་དེ་ཚོ་རྦད་དེ་ཁྲིམས་མཐུན་ཡིན་ཡ་དེ་འདྲ་ཁྲིམས་ཀྱི་སྒང་ནས་ཐོན་ཡོང་གི་རེད། ད་ཁོ་རང་ཚོ་ད་ལྟ་ལྷག་པར་དུ་ད་ལྟ་འདི་ད་ལྟ་ཁོ་རང་ཚོ་གི་ད་ཅིག་མྱི་གཅིག་གི་ཉེས་པ་ཅིག་ཡིན་ན་ཉེས་པ་ཚང་མ་བཏང་ཡ་གི། ད་འདི་ཚོ་ད་ཧང་སང་ཡ་རེད། ད་ཕལ་ཆེར་ཅིག་ག་རེ་ཟེར་དགོས། ད་སྤྱི་ཚོགས་གཞན་དག་ནང་དཀའ་ལས་ཁག་པོ་འདྲ་བོ། ཕལ་ཆེར་མེད་ཡ་འདྲ་བོ་རེད། ད་ཁོ་ཚོའི་སྤྱི་ཚོགས་ནང་དེ་འདྲ་འདུག་བ། དེ་ལ་ཁོ་རང་ཚོ་ཁྲིམས་ཀྱི་ནང་ལ་གསལ་བོ་ཡོད་རེད། མི་རབས་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར། ད་དགུ་ཟེར་དུས་སྒང་ལ་ད་དཔེ་དེ་མི་མང་པོ་ཞིག་ཁྱབ་འགྲོ་གི་ར། ད་ཁྱོད་ཤ་བ་ཤ་ཅག་དང་དེ་མ་ར་མི་རབས་དགུ་བར་དུ་ཚུད། དེ་འདྲ་ནི་གི་ན་དེ་འདྲ་རེད། ད་གཞུང་ཚང་མ་གི་ཅིག་དེབ་ཁ་ཤས་ཅིག་བཀག་སྡོམ་བྱེད་ཡ་དེ་ད་ལ་ལ་དེ་ད་ཁ་ཚང་དེ་རང་ཡིན་ནས་ཡང་ཅིག་གཞུང་གི་ཅིག་པར་སྐྲུན་བྱེད་མ་ཆོག་ཡ་དང་དེ་ཚོ་ད་མང་ཆེ་བ་ད་ཅིག་ད་དམར་ཤོག་གཞུང་དང་དེ་འདྲ་ཡང་ཕྱོགས་གཅིག་ནས་ཅིག་གཞུང་ཅིག་ད་དེབ་ཁ་ཤས་གི་ཅིག་མི་མང་ནང་ལོགས་ལ་ནང་ཁུལ་ལ་ད་བརྡབ་གསིག་ཆེན་པོ་འགྲོ་ཡ་དང་ཡང་ན་དེ་འདྲ་གི་སྐྱོན་བྱས་ནས་ཨ་ནི་བཀག་སྡོམ་བྱེད་ཡ་ཚད་ཡོད་མ་གཏོགས་ད་ཅི་དང་ད་ཡོད་མ་རེད། ད་བོད་ཀྱི་ལོ་རྒྱུས་ལ་ཀ་ནས་དེ་འདྲ་ཅིག་མཁས་པ་གཅིག་གི་དེབ་གཅིག་གི་དོན་དག་ཡང་ཅིག་སྐད་དུ་གཏོང་ནི་འདྲ་རེད། ཅིག་དེ་དེབ་གཅིག་གི་དོན་དག་ཅིག་ཁྱིམ་ཚང་ཅིག་རྩ་མེད་བཏང་དང་དེ་འདྲ་ད་མི་འདུག་བོད་པ་དེ་གི་ལུགས་སྲོལ་དེ་ད་མི་འདུག་ད་དཔེར་ན་ང་ཚོ་མན་ཇུ་མ་བོད་ནས་བུད་དུས་སྒང་ལ་མན་ཇུ་ཡ་རོགས་བྱས་སོང་བ་ཟེར་ཡང་འདྲ་བོ་ད་དེ་འདྲ་ཡི་ཐོག་ཚང་ཚོ་དེ་འདྲ་ཡོང་དུས་སྒང་ལ་ཁོ་ཅིག་རེ་ཁེབས་དེ་ད་ཚོ་འགན་ཡོད་མཁན་ཞིག་ན་འདྲ་ད་ཕུ་དེ་ཚོ་ལ་ཅིག་ད་ཅིག་གཞུང་བཞེས་ཡིན་པ་འགན་འཁུར་མཁན་དེ་ཚོ་ལ་ཅིག་ཉེས་པ་ཕོག་ནས་གསོད་དགོས་ནས་གསོད་ཡ་དང་བཙོན་ཁང་ལ་བཅུག་ཡ་དེ་འདྲ་མ་གཏོགས་ཅིག་ཁོ་ནང་མི་དང་ཁོ་སྤུན་མཆེད་དེ་ཚོ་ལ་ཅིག་ཉེས་པ་བཏང་ཡ་དེ་འདྲ་ལུགས་སྲོལ་དེ་ད་ང་ཚོ་རྩ་བ་ནས་མི་འདུག་ད་ག་ནང་བཞིན་ད་ང་ཚོ་ཆོས་བཤད་ནོ་ནང་བཞིན་དེབ་ཁ་ཤས་ཅིག་ད་བཀག་ཡོད་སྲིད་ཀྱི་རེད། ཡང་དེ་འདྲ་ཡོང་སྲིད་པ་ཅིག་རེད་དེ། ད་ཡིན་ན་ཅིག་ང་ཚོ་གི་ལོ་རྒྱུས་སྒང་ནས་ཅིག་དངོས་གནས་མི་གཅིག་གི་དེབ་གཅིག་བྲིས་ནས་སྐད་དུ་བཏང་བ་ཟེར་ཡ་དང་ལྷག་པར་དུ་ད་དེའི་དེབ་དེ་དང་འབྲེལ་ནས་མི་བུད་དེ་ད་འདི་འདྲ་མང་པོ་བསད་བྱ་ཡ་ཅིག་སྐད་དུ་བཏང་ཟེར་ཡ་དེ་འདྲ་ད་དཀོན་མོ་འདྲ་བོ་ཞིག་རེད་བ། ད་འདི་ཚོ་ཅིག་ད་ཡོང་དུས་སྒང་ལ་དངོས་གནས་ཅིག་ད་སོ་སོ་གི་རྒྱལ་ཁབ་ཟེར་ན་འདྲ་སོ་སོ་གི་མི་རིགས་འདིའི་གི་ལུགས་སྲོལ་དང་ཁྲིམས་དང་དེ་ཚོ་ལ་ཡང་ཧང་སང་ཡ་གི་ཅིག་དངོས་གནས་ཅིག་ཚད་མཐོ་དང་མིའི་གི་ལོ་རྒྱུས་མིའི་རིགས་ཀྱི་ལོ་རྒྱུས་སྒང་ནས་དངོས་གནས་ཅིག་ཚད་ངེས་ཅན་ཞིག་ལ་སླེབས་ཡོད་ཡ། ད་འདི་སྤྱི་བཏང་ད་ངས་འདི་ཁ་ཆ་མང་འགྲོ་ས་རེད། བོད་ཀྱི་ཁྲིམས་ཀྱི་སྐོར་ལ་ནི་ན་ལོ་ཁ་ཤས་ཅིག་གི་སྔོན་ལ་བོད་ནང་ལོགས་ཀྱི་ད་ངས་འདི་མིང་ལ་མི་དྲན། གཅིག་གི་འབུམ་རམས་པ་གི་ཆེད་རྩོམ་ཅིག་ལ་ནི་ད་བོད་ཀྱི་ཁྲིམས་ཀྱི་ལྷག་པར་དུ་དེ་ནི་ད་ཅིག་མི་ཆོས་གཙང་མ་16། ལྷ་ཆོས་དགེ་བ་10་ཟེར་ཡ་འདིའི་སྐོར་ཡིན་ན་ཅིག་གང་ལྟར་ཀྱང་ད་བོད་ཀྱི་ཁྲིམས་ཀྱི་སྐོར་ལ་ཁུ་གི་ལྷ་རམས་པ་གི་དཔྱད་རྩོམ་འདི་དེ་རེད་ཤག་དེ་འདི་གང་ལ་དེ་ཁོ་ཕལ་ཆེར་ད་རྒྱ་ཡིག་གི་ནང་ནས་ལྷ་རམས་པ་ལ་རྒྱ་ཡིག་གི་སྐད་ཡི་གེ་ད་རྒྱ་ཡིག་ཡིན་ས་རེད། ཡི་གེ་རྒྱ་ཡིག་གི་སྒང་ནས་འབུམ་རམས་པ་འདོན་དགོས་ནི་ཡིན་ས་རེད། དེ་གི་འབུམ་རམས་པ་གི་དཔྱད་རྩོམ་གི་བརྗོད་བྱ་གནད་བསྡུས་ཅིག་འདུག་ད་ཧང་སང་ཡག་པོ་འདྲ་བོ་ཅིག་བྲིས་འདུག་ཁྲིམས་དེ་གི་ངོ་བོ་ལ་ག་ནས་ཨ་ནི་ཁྲིམས་གི་བརྗོད་གཞི་ད་ཁྲིམས་གཏན་འབེབས་བྱེད་རྒྱུ་གི་བརྗོད་བྱ་དེའི་སྒང་ནས་ཨ་ནི་ད་བོད་གི་སྤྱི་ཚོགས་དེ་གི་ཅིག་འཕེལ་རིམ་དེ་ག་ཚད་ཅིག་ལ་སླེབས་ཡོད་ཡ་དེ་ཤེས་དགོས་རེད། ད་དེ་ཚོ་ཧང་སང་ཡ་འདྲ་བོ་ཅིག་རེད་ཤག་དངོས་གནས། བསམ་བློ་བཏང་ཆོག་ཡ་དང་བསམ་བློ་བཏང་དགོས་ཡ། ཨ་ནི་ད་ག་ནང་བཞིན་ད་ཅིག་སྐབས་དེ་ད་ཚོ་བོད་ཀྱི་ཁྲིམས་དང་ཨ་ནི་མན་ཇུ་གི་ཁྲིམས་གཉིས་ཞིབ་བསྡུར་གྱིས་ཡོང་དུས་སྒང་ལ་ད་ཧང་སང་ཡ་རེད་བ། ད་དེ་བས་ནི་མན་ཇུ་གི་ཁྲིམས་དེ་ཚོ་ཁ་ཚང་དེ་རིང་ད་བ་གི་ཡོངས་གྲགས་ཀྱི་ཅིག་ལྟ་རྒྱུ་ཡོད་བ་དང་ཉེས་པ་བཏང་སྟངས་དང་ད་ཅིག་ཚང་མ་ཞིབ་ཚགས་པོ་ཞུ་ཡོད་རེད། ད་དེ་གཞུང་གི་སྲིད་ཇུས་ཅིག་དང་གཞུང་གི་ཁྲིམས་གི་ལ་ཁ་ནས་དེ་འདྲ་འགྲོ་དུས་སྒང་ལ་དེ་ཡོངས་ཁྱབ་རང་བཞིན་གི་ཅིག་ཡིན་པ་དེ་འདྲ་རེད་བ། ད་བོད་ཀྱི་ཁྲིམས་ཀྱི་ནང་ལོགས་ནས་ཕལ་ཆེར་ད་དགའ་ལྡན་ཕོ་བྲང་གི་སྐབས་ཡིན་ན་འདྲ་དེའི་སྔོན་གྱི་གཞུང་དེ་ཚོ་གི་ཁྲིམས་ཀྱི་ནང་ནས་ཕལ་ཆེར་དེ་འདྲ་ད་མ་ཡོང་ཡ་འདྲ་བོ་ཅིག་རེད་ཤག་ དེ་འདི་སྒང་ལ་དེ་ཚོ་ཚང་མ་ཡང་ཅིག་བསམ་བློ་གཏོང་དགོས་ཡ་དང་དེ་ཚོ་ད་ཅིག་སྡུག་ག་མ་མཐོང་ན་ཡག་ག་མི་ཤེས་ཟེར་ཡ་འདྲ་བོ་རེད། ད་ཅིག་ཁྲིམས་དང་བྱེད་སྟངས་སྡུག་ག་དེ་ཚོ་མཐོང་འདི་སྒང་ལ་ད་ང་རང་ཚོ་དེ་ཨ་དེ་ཡག་ག་འདུག་ཨ་ཟེར་ཡ་དེ་སེམས་ཡོང་གི་འདུག་ད་ཅི་ད་ང་ཚོ་དེ་འདྲ་གནས་སྟངས་ད་མང་པོ་བྱུང་གི་འདུག་ད་ང་ཚོ་ཤེས་དགོས་པ་རེད། མཚམས་མཚམས་མ་ད་དཔེ་དེ་ང་ཚོ་གྲུབ་མཐའ་ནང་ལོགས་ནས་ད་འཁྲུག་པ་རེད། གྲུབ་མཐའ་གཅིག་གིས་གཅིག་ག་ཉེས་ཆད་བྱས་སོང་། ད་གཅིག་གིས་གཅིག་ག་གྲུབ་མཐའ་གཅིག་གིས་གཅིག་རྩ་མེད་བཟོས་སོང་། གཅིག་གཅིག་བཤད་བསྡད་ཡོད་མ་གཏོགས་ད་དངོས་གནས་གཅིག་ཆོས་ལུགས་ཀྱི་དོན་རྐྱེན་དེ་འདྲ་བྱུང་ཡ། ཨ་ནི་ཕྱི་རྒྱལ་ཁབ་ཀྱི་ཕྱི་རྒྱལ་གྱི་ད་ལྷག་པར་དུ་ཡུ་རོབ་དང་འདི་ཚོའི་ནང་ལོགས་ལ་ཆོས་ལུགས་ཀྱི་རྙོག་དྲ་བྱུང་རྒྱུ་དེ་ཚོ་ཞིག་བལྟས་ཡོང་དུས་སྒང་ལ་ད་ང་ཚོ་ཅིག་ཆོས་ལུགས་ཀྱི་རྙོག་དྲ་ད་མི་འདུག་ཟེར་ན་ཅིག་འགྲིག་ཡ་འདྲ་བོ་ཅིག་རེད་འདུག་ད་ཆོས་བརྒྱུད་ཅིག་གིས་སོང་ད་ངས་ཨ་ནི་དམག་གི་སྟོབས་ཤུགས་ལ་བརྟེན་ནས་ད་དབང་ཆ་ཟིན་ཡ་ད་དེ་ཚོ་ད་ཆབ་སྲིད་ཀྱི་འཐབ་རྩོད་རང་ཆགས་པ་མ་གཏོགས་ཅིག་ཆོས་ལུགས་ཀྱི་སྒང་ནས་དམག་འཁྲུག་བྱེད་སྟངས་དང་ཆོས་ལུགས་ཀྱི་སྒང་ནས་ཨ་ནི་གསོད་རེས་བྱེད་སྟངས་དེ་འདྲ་ད་དཀོན་པོ་འདྲ་བོ་ཅིག་རེད། ད་དེ་ཡུ་རོབ་ནང་ལྟ་ཡོང་དུས་སྒང་ལ། ད་ཡེ་ཤུའི་ཆོས་ལུགས་དར་ཡོང་དུས་སྒང་ལ་ནི་ས་གནས་ཀྱི་ད་གདོད་མའི་ཆོས་ལུགས་དེ་ཚོ་ག་འདྲ་བྱས་རྩ་མེད་བཏང་ཡིན། ད་ག་ནང་བཞིན་ཡེ་ཤུའི་ཆོས་ལུགས་ནང་ལོགས་ནས་ཁོ་རང་ཚོ་གྲུབ་མཐའ་མ་འདྲ་ཡ་ནང་ལོགས་ནས་ད་འཐབ་རྩོད་ཀྱི་གསོད་རེས་བྱས་ནོ་དེ་ཚོ་ད། དེ་ནས་ཅིག་ཆོས་ལུགས་པ་གི་ད་ཡེ་ཤུའི་ཆོས་ལུགས་ཀྱི་ཨ་ནི་མི་མང་ལ་དབང་སྒྱུར་བྱེད་སྟངས་དེ་ཚོ་ད་ཡོང་དུས་སྒང་ལ། ད་དངོས་གནས་ཅིག་ང་ཚོ་བོད་རང་གི་ལོ་རྒྱུས་སྒང་ནས་མར་ལྟ་འོང་དུས་སྒང་ལ་དངོས་གནས་ད་ཁྱད་པར་ད་འདུག་ཨ་ཟེར། ང་ཚོ་དེ་དེ་འདྲ་ད་བྱུང་མི་འདུག་ཨ་ཟེར་ཡ་དེ་ཡང་དཔེ་གསལ་བོ་འདྲ་བོ་ཞིག་རེད་འདུག་འདི་ད་སི་པན་ལྟ་བུ་མཚོན་ན་ད་ཡེ་ཤུའི་ཆོས་ལུགས་ཀྱི་དཔེ་ཤུགས་ཆེན་པོ་རེད། ད་ཁོ་རང་ཚོ་གི་ད་ལོ་མང་པོ་ལ་ཡེ་ཤུའི་ཆོས་ལུགས་དང་གཞུང་གཉིས་ཟུང་འབྲེལ་བྱས་དེ་རེད། ད་སྟོབས་ཆེན་པོ་ཡིན་མིན་ད་དེ་བལྟས་ན་ཤེས་ནི་རེད། དཔེར་ན་སི་པན་རྒྱལ་ཁབ་ལྟ་བུ་མཚོན་ན་ད་དུས་རབས་ཕལ་ཆེར་དགུ་ན་བརྒྱད་དང་ཕྱེད་ཀ་འདྲ་མོ་ཟིག་ད་བྱང་ཁ་ཆེ་གིས་བཟུང་། ཁ་ཆེ་བཟུང་ད་གཞུག་ནས་ད་སོང་དང་ད་ཡེ་ཤུ་ཆོས་ལུགས་དང་ད་གཞུང་གཉིས་ཀ་མཉམ་འབྲེལ་བྱས་ཏེ་དང་ད་ཁ་ཆེ་མར་བདའ་དང་། ཧང་སང་ཡ་རེད་བ། ད་སྐབས་དེར་ད་ཚོ་ཁ་ཆེའི་སྟོབས་ཤུགས་ཧང་སང་ཡ་ཆེན་པོ། དེ་ནས་ཡ་སི་པན་ཡ་ཡུ་རོབ་ནང་ལོགས་ཤུགས་ཆེན་པོ་ཡིན་དུས་སྒང་ལ་ད་ཁོ་ཆོས་ལུགས་ཀྱི་སྟོབས་ཤུགས་ཡེ་ཤུ་ཆོས་ལུགས་ཀྱི་སྟོབས་ཤུགས་ཟུང་འབྲེལ་བྱས་ཏེ་དང་ནི་ད་སོང་དང་ད་ཁ་ཆེའི་སྟོབས་ཤུགས་དཔེ་དེ་རྩ་མེད་བཏང་། རྩ་མེད་བཏང་། སྤྱི་ལོ་1983བར་དུ་སི་པན་ལུང་པ་འདི་ན་ཁ་ཆེ་གི་ད་ཡོངས་སུ་ཡོངས་གྲགས་ཀྱི་ཁ་ཆེ་གི་ཆོས་རྒྱག་ས་གི་ཆོས་ཁང་གཅིག་མིན་གཅིག་ད་1983གི་ལོ་སྒོ་འབྱེད་ཡ་རེད། དེ་མ་ཐག་ད་ཁ་ཆེ་གི་ལྷ་ཁང་ཚང་མ་ཡེ་ཤུའི་ལྷ་ཁང་བསྒྱུར། ཚང་མ་འགྱུར་བ་དང་ཚ་ཡ་དེ་ཚོ་དཔེ་དེ་ད་སྐད་གྲགས་ཅན་དེ་ཚོ་སོང་དང་ནང་ནས་འགྱུར་བ་དང་། དེ་འདྲ་ཅིག་བྱས་ཡ་འདུག་ད་དེའི་སྐབས་ཀྱི་ཅིག་ཆོས་ལུགས་ལ་ཆབ་སྲིད་གཉིས་ཀ་ཟུང་འབྲེལ་གྱིས་ཆོས་ལུགས་ཀྱི་མིང་ཁུར་ནས་ལས་ཀ་བྱེད་སྟངས་དེ་ཚོ་ད་ཡོང་དུས་སྒང་ལ་ད་དངོས་གནས་ཅིག་ང་ཚོའི་སྤྱི་ཚོགས་ནང་ནས་ད་ཅིག་ག་རེ་ཟེར་ལོ་རྒྱུས་སྒང་ནས་ཅིག་ད་དབང་ཆ་ཆབ་སྲིད་ཀྱི་དབང་ཆ་སྒང་གི་འཐབ་རྩོད་དེ་ཚོ་ད་ཡོད་རེད་དེ། ཅིག་མི་གཅིག་གིས་ཁྱོད་རང་གི་བཀའ་བརྒྱུད་ལ་དད་པ་བྱས་རྐྱེན་གྱིས་ཨ་ནི་ང་དཔེར་ན་རྙིང་མ་ཡིན་པའི་ཆ་ནས་ངས་ཁྱོད་བསད་བཏང་ཟེར་ཡ་འདྲ་བོ་ཅིག་ཡིན་མིན་ན་ཁྱོད་དཔེ་དེ་ད་བཀའ་བརྒྱུད་ལ་དད་པ་བྱེད་མཁན་རེད། ང་གཞུང་དེ་དགེ་ལུགས་ཀྱི་གཞུང་དེ་སྒང་ལ་ཁྱོད་དཔེ་དེ་ད་ཁྱོད་མི་དཀྱུས་མ་དེ་ཚོ་དེ་འདྲ་གསོད་དགོས་ཡ་གཏུབ་དགོས་ཡ་དེ་འདྲ་གི་དོན་ཆེན་ད་བྱུང་མི་འདུག་བ། ད་ཐོ་རེངས་གི་དབང་ཆ་འཐབ་རྩོད་དང་ཨ་ནི་ཤོག་ཁག་བསྒྲིགས་ནས་དེ་ཚོ་དེ་ད་དོན་དག་ལོགས་པ་རེད་བ། ད་དེ་མི་གི་ཅིག་ལོ་རྒྱུས་སྒང་ནས་ཆབ་སྲིད་ཀྱི་ད་ཆབ་སྲིད་ཀྱི་དབང་ཆ་འཐབ་རྩོད་ཀྱི་སྐབས་ལ་དེ་ཚོ་ད་ཅིག་ག་རེ་ཟེར་དགོས་རེད་ད། ད་ཅིག་ད་མི་གཅིག་ཡིན་པའི་ཆ་ནས་མི་གི་དབང་ཆ་འཐབ་རྩོད་ཀྱི་ཁེ་ཕན་གྱི་དབང་གིས་ད་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་མ་གཏོགས་འདི་དེ་ཚོ་ད་ཡོང་དུས་སྒང་ལ་སོ་སོ་གི་བཟང་ཆ་དེ་མཐོང་ཡ་དང་། གཞན་གྱི་སྡུག་ཡ་དེ་མཐོང་ཡོང་དུས་སྒང་ལ་སོ་སོ་གི་བཟང་ཆ་དེ་ཚོ་མཐོང་ཡ་དེ་ཚོ་ལ་ཡང་ཅིག་བསམ་བློ་གཏོང་དགོས་ཡ་དེ་འདྲ་རོ་ཅིག་རེད། ད་ངས་ཆུ་ཚོད་དང་ད་གོ་ཉོག་བཤད་ཟིག་ཡིན་ཚེ་ཞིག་དང་དགོངས་དག་དགོངས་དག་ཡ་ཡ།